ད་ད་ནི་ང་ཚོ་དེ། ད་ཐལ་འགྱུར་ལུགས་ལ། ལུས་ངག་གི་ལས་དེ་ཚོ་དགེ་སྡིག་གི་ལས་གཟུགས་ཅན་བཞག་གི་འདུག་བ། གཟུགས་ཅན་བཞག་གི་ཡོད་དུས་ཙམ་པ་ནས་ཁོ་རང་། དེ་ལས་བསགས་པའི་སྐད་ཅིག་གཉིས་པར་ཞིག་པ་དེ་གཅིག་པ་རེད་བ། ད་ཞིག་འགྲོ་གི་རེད་དེ་ཁོ་རང་། ཁོ་ལ་བག་ཆགས་སྐྱེད་བྱེད་དེ་ཡོད་ཡོད་མེད་ཡོད་རེད་བ། གཟུགས་ཅན་རེད་བ། ལས་ཁོ་རང་ངོ་བོ་གཟུགས་ཅན་ཆགས་ཚར་དུས། ད་དེ་གཟུགས་ཅན་ནང་ནས་འདི་འདྲ་བསམ་བློ་བཏང་ཡ་རེད་ད། ཁོ་རྡུལ་ཕྲན་བསགས་རྒྱུ་འདི་འདྲ་གས་མ་བསམ་བློ་བཏང་འགྲིག་གི་མ་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་བཞག་གི་འདུག་ད་དཔེར་ན་ང་ཚོ་དགེ་ཚུལ་སློང་གི་སྡོམ་པ་དེ་ཚོ་གཟུགས་ཡིན་གསུང་གི་རེད། སྡོམ་པ་གཟུགས་ཅན་བཞག་འོང་། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཅིག་གྲུབ་ཀྱི་རེད་བྱས་པ་རེད་ད། དེ་ཡིན་ན་དེ་ལས་བག་ཆགས་བཞག་དགོས་ཟེར་གྱི་མི་འདུག་ཨ་རོ། བག་ཆགས་ཕལ་ཆེར་མི་དགོས་རེད་བསམ་གྱི་ཡོད་རེད་བ། ད་དེ་ཡིན་ན་ཁོ་རང་དེ་ལས་ཞིག་པའི་ཞིག་པ་གི་རེད་བ། ཞིག་པའི་ཞིག་པ་རང་འགྲོ་དགོས་རེད་ཟེར་ད་ཁོ། སྲོག་གཅོད་པའི་ལས་ལམ་དངོས་གཞི་འདྲ་པོ་ཅིག་ཁོ་མི་དགེ་བའི་ལས་འདྲ་པོ་ཅིག་ན་དེ་འབྲས་བུ་སྔ་ལོགས་ཀྱི་བར་ལ་ཡང་ཁོ་རང་ཞིག་པའི་ཞིག་པ་བྱས་ནས་འགྲོ་དགོས་རེད། ད་རྣམ་སྨིན་སྐྱེ་འགྲོ་དགོས་རེད། རྣམ་སྨིན་སྐྱེ་ཚར་བའི་རྣམ་སྨིན་ཆ་ཚང་རྫོགས་པ་སྐྱེ་ཚར་བའི་རྗེས་ལ་ཞིག་པ་དེ་ག་རེ་བྱེད་ཀྱི་རེད། ཁོ་རང་མི་དགེའི་ལས་ཞིག་པ་མི་དགེ་བ་རེད་ད། ཁོ་རང་ཞིག་པ་ཙམ་ལུང་མ་བསྟན་བཟོ་འདྲ་ཅིག་མ་གཏོགས་ཅིག་ཁོས་ནི་མི་དགེའི་ངོ་བོར་ལོག་འགྲོ་གི་ཡོད་རེད་བ། ཞིག་པ་དེ། ཞིག་པ་ཁོ་རང་ཞིག་གི་ཞིག་གི་ཞིག་གི་བྱས་ནས་ད། མཐའ་མེད་པ་བྱས་ནས་འགྲོ་བསྡད་མཁན་བཟོ་འདྲ་ཅིག་ལབ་དགོས་བྱེད་ས་རེད་བ་ད། རྒྱུན་ཆད་དགོས་ཀྱང་ཨེ་ཡོད་རེད་བ། དེ་ལྟ་རྒྱུ་ཡོད་རེད་ད། དེ་ལྟ་རྒྱུ་ཡོད་རེད། ད་ང་ཚོ་དེ་ག་རེ་ཟ། ཡིད་ཀྱི་ལས་དེ་ཚོ་དྲངས་ཏེ། སེམས་བྱུང་སེམས་པ། སེམས་བྱུང་སེམས་པ་ཡིད་ལས་ད་ནི་ང་ཚོ་གསལ་རིག་གི་ངོ་བོ་ཡོད་བསྡད་མཁན་ཅིག་ཡོད་རེད་བ། ད་དེ་ལས་དེ་བྱེད་པའི་སྐད་ཅིག་གཉིས་པ་ལ་འགག་དུས་ཙམ་པ་ནི་ཞིག་པ་དང་བག་ཆགས་གཉིས་ཀ་སླེབས་དགོས་རེད་བསམ་གྱི་འདུག་རེད་བ། དེ་བྱེད་དུས་ད་བག་ཆགས་བསྒོ་གཞི་ལ་བསམ་བློ་བཏང་དགོས་རེད། བག་ཆགས་བསྒོ་གཞི་ལ་བསམ་བློ་བཏང་དགོས་ཆགས་སོང་ང་། དེ་ནས་ད་ཞིག་པ་དེ་ནི་དངོས་པོ་གྲུབ་ནས་ཡང་དེ་དང་འབྲེལ་བ་ཅིག་བལྟ་དགོས་སོ་རེད། དེ་ཏོག་ཙམ་རྙོག་དྲ་ཚ་ཆགས་རེད། རྙོག་དྲ་ཚ་ཆགས་རེད་བ། ད་ད་ལྟ་ང་ཚོ་དེང་གི་ཡི་གེ་རང་རྒྱུད་པ་མན་ཆད་ཀྱི་ཞིག་པ་འཇོག་ཞིག་པ་དངོས་པོ་འཇོག་མི་ཐུབ་པའི་རྒྱུ་མཚན་དེ་ག་རེ་རེད་ཞེས་གསུངས་སོང་། ལུགས་དང་པོ་སྦྱོར་བ། ལུགས་དང་པོ་ལ་ནི་མྱུ་གུ་ལྟ་བུ་དངོས་པོ་ཞིག་ཞིག་པ་ན་ནི། འོ་དེ་ད་མྱུ་གུ་ཡི་ཆ་ཤས་ཀྱི་དངོས་པོ་ཐམས་ཅད་ནི་ལོག་ལ་ཟེར་དུས་ཙམ་པ་ནི་ད་འགག་པ་རེད་ད་ཁོ། མེད་པ་ཆགས་པ་རེད་རོ། མེད་པ་ཆགས་པ་རེད་ལོག་ལ་བྱས། དེ་ནས་མྱུ་གུ་ལས་གཞན་པ། མྱུ་གུ་ལས་གཞན་པ། བུམ་པ་ལ་སོགས་པའི་དངོས་པོ་གཞན་གང་གི་གང་ཡང་། གང་ཡང་མ་ཐོབ། གང་གི་ངོ་བོ་མ་ཐོབ་རོ། ཁོ་པའི། གློ་བུར་ཐོལ་རྒྱག་ལ་ཁོ་མྱུ་གུའི་ངོ་བོ་ལ་ལོག་ན་ཡང་བུམ་པ་དང་ཀ་བ་འདྲ་པོ་དེ་འདྲ་རེད་འགྲོ་བ་གང་ཡོད་མ་རེད་བ། ཧ་ཅང་ཐལ་བ། དེ་རེད་ན་ད། དེ་འདྲའི་སྐད་རེད་ས་གང་ཡོད་མ་རེད་བ། མ་ཐོབ་པས། ད་ཞིག་པ་དེ་དངོས་པོ་གཏན་མིན་པར་འདོད་དེ་ཟེར་བ། ཞིག་པ་དེ་དངོས་པོ་གཏན་མིན་པར་འདོད་དེ། འོ་དེ། ད་དེ་ཁོ་ཞིག་པ་དེ་དངོས་པོ་འཇོག་པ་ཡིན་ན། ཞིག་པ་དེ་དངོས་པོ་འཇོག་པ་ཡིན་ན། ག་རེ་ཟེར་དགོས་རེད་ད། ད་ཐལ་འགྱུར་བ་བྱས་པ་ཡིན་ན་ཞིག་ཟེར་ཡ་ཁོ་རང་མིང་ཙམ་རེད་ད། ཞིག་པ་ཞེས་པའི་མིང་ཅིག་འདུག་བ། ཁོ་མིང་ཙམ་གྱིས་ཞིག་པའི་བྱ་བ་བྱེད་འགྲོ་གི་རེད་མ་གཏོགས་ཅིག་གིས་བཏགས་དོན་བཙལ་ནས་ཡ་དེ་ཞིག་པ་དེ་ག་དེ་རེད་ཟེར་ནས་ཡང་བསྐྱར་རྩད་གཅོད་རྒྱག་ཡ་ཡོད་མ་རེད་ད། རེད་བ། རྩད་གཅོད་རྒྱག་ན་ད་ད་ལྟ་ནང་བཞིན་ཆགས་ཀྱི་རེད་རེད་བ། སྔོན་མ་ལ་དཀའ་ངལ་འཕྲད་པ་ནང་བཞིན་མཚན་གཞི་རྙེད་རྒྱུ་མཚན་གཞི་བཞག་རྒྱུ་རག་གི་མ་རེད་བ། འོ་བྱས་ཙང་། དེ་བྱ་རྒྱུ། ད་ཁོང་ཚོ་གི་མིང་ཙམ་གྱིས་ཁོ། རྟོག་པས་བཏགས་ཙམ་གྱིས་དེ་ནི་དངོས་པོ་འཇོག་མི་ཤེས་རེད་བ། མིང་ཙམ་གྱིས་དངོས་པོ་འཇོག་ཤེས་ཀྱི་མེད་པ་ཡིན་དུས་ད་མིང་ཙམ་གྱིས་ཞིག་ཞེས་པའི་མིང་ཙམ་གྱིས་མ་ཚིམ་པ། ཞིག་པ་ཞེས་པའི་མིང་ཙམ་གྱིས་མ་ཚིམ་པ། ཞིག་པའོ་སྙམ་པའི་རྣམ་རྟོག་གིས་བཏགས་ཙམ་མ་ཡིན་མཁན་གྱི་ངོ་ཐོག་ལ་མི་གི་ཞིག་པ་ཅིག་དགོས་རེད་དོ་རེད་བ་ད། ཞིག་པ་རང་མཚན་པ་ཟེར་ལབ་དགོས་རེད་བ། ད་ཞིག་པ་རང་མཚན་པ་ཅིག་བཞག་ན། འོ་ད་དེ་ནི་ཁོ་བཏགས་དོན་བཙལ་ནས་མི་གི་དཔྱད་མཐའ་ལ་མཚན་གཞི་ཅིག་ཁོ་མ་རག་ན་དེ་ནི་འདི་ཞིག་པ་དངོས་པོ་གོ་ཆོག་གི་མ་རེད་ད་དེ། དོན་བྱེད་ནུས་པའི་དངོས་པོ་གོ་ཆོག་གི་མ་རེད་ད་དེ། རེད་བ་ཡ། འོ་དེ། ད་དེ་གོ་མི་ཆོད་པ་ཡིན་དུས་ནི་ད་བཏགས་དོན་བཙལ་དགོས་རེད། ད་བཏགས་དོན་བཙལ་དགོས་ཡོད་དུས་དེ་ནི། སྔོན་པོ་ལ་སོགས་པ་སྐྱེ་མཆེད་རེ་རེ་བའི་དངོས་པོ་དང་བུམ་པ་ལ་སོགས་པ་རང་གི་ཆ་ཤས་ཀྱི་དངོས་པོའི་ཚོགས་པ་གང་ཡང་ ཞིག་པ་དེའི་མཚན་གཞི་མི་རུང་བའི་ཕྱིར། དངོས་པོ་མིན་ནོ་སྙམ་པའོ་ཟེར་བ། འོ་ད་དེ་རེད། ད་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་ན། ཁོ་ཞིག་པ་ཞེས་པའི་ཁོ་མིང་ཙམ་གྱིས་མ་ཚིམ་པ་བྱས་ནས། ཅིག་དངོས་པོ་ཡིན་མཁན་གྱི་ཞིག་པ་ཅིག་ཨ་ནི་འཇོག་རྒྱུ་ཡོད་དགོས་རེད་ད། ད་ཐལ་འགྱུར་ལུགས་ལ། འདི་ཨ་ལས་དཔྱད་པ་བྱེད་རྒྱུ་ཡོད་ཀྱི་རེད། ཁོ་རྫ་བུམ་འདྲ་བོ་ཅིག་ཁོ་ཕར་ཐོ་བས་བཅོམ་བྱས་ན་ཞིག་འགྲོ་གི་རེད་རེད་བ། རྫ་བུམ་ལོག་འགྲོ་གི་རེད། རྫ་བུམ་ངོ་བོ་ལོག་འགྲོ་གི་རེད། རྫ་བུམ་མེད་པ་ཆགས་པ་རེད། འོ་དེ། དེ་ནས། ད་དེ། རྫ་མ་འདྲ་པོ་བརྗོད་ན་ང་ཚོ་སྣོད་ཆས་དེ། ཅིག་ཕ་གི་ནང་མི་གཅིག་གིས་ཁོ་བཅག་ཤོར་ན་རེད་བ། ཆེད་མངགས་དེ་བཅག་པ་མ་རེད་དེ། ཁོ་ཡར་བཀྱག་དུས་དེ་ཁོ་མར་ཤོར་ནས་བཅག་ཤོར་ན་གྱོག་མོ་ཆགས་འགྲོ་གི་རེད་བ། ད་འདི་གི་ང་ཚོ་རྫ་མ་ཡག་པོ་བརྗོད་འདི་མེད་པ་བཟོས་ཚར་རེད་ཟེར་འདི། རྫ་མ་ཞིག་པ་དེ་ལ་མེད་པ་ཡིན་ཟེར་ལབ་གི་རེད་བ། རྫ་མ་མེད་པ་བཟོས་ཚར་རེད་ཟེར་འདི། རེད་བ། ད་ང་ཚོ་དེང་སང་འདི་ཐོ་བ་བརྐོ་ས་དང་འདི་ཚོ་དཀའ་ངལ་འཕྲད་ཀྱི་འདུག་བ། ད་འདི་གི་རྫ་མ་མེད་པ་བཟོས་ཚར་རེད། ད་འདི་མི་གི་ལྷག་ཡ་དེ་གྱོག་མོ་འདྲ་པོ་ཅིག་ལྷག་བསྡད་ཡོད་རེད་བ། གྱོག་མོ་ཟེར་དུས་ཙམ་པ་ག་རེ། ཞིག་རོ་འདྲ་པོ་དེ་ཆག་རོ་འདྲ་པོ་ཅིག་ཡོད་རེད་བ། བུམ་པ་བཅོམ་པའི་ཐོ་བས་བཅོམ་པའི་གྱོག་མོ་ཟེར་གྱི་འདུག་གྱོག་མོ། གྱོག་མོར་བཅོམ་པ་ཟེར། ད་གྱོག་མོའི་ངོ་ལ་འགྱུར་ཤོར་ཧྲ་གེ་ཧྲུ་གེ་ཡོད་རེད་བ། ཧྲ་གེ་ཧྲུ་གེ་དེ་བུམ་པ་ཞིག་པའི་ཞིག་པ་ཨེ་ཡིན་ཟེར་རྟགས་གསལ་བཏང་ན། ད་ང་ཚོ་མི་གི་ཁོ་ཧྲ་གེ་ཧྲུ་གེ་ཆགས་དུས་ད་རྫ་མ་ཆག་སོང་ཟེར་རོ། མཐོང་ཡ་དེ་མི་གི་ཧྲ་གེ་ཧྲུ་གེ་མཐོང་གི་རེད་བ། ཁོ་ཧྲ་གེ་ཧྲུ་གེ་དེ་ཞིག་པ་ཡིན་པའི་སྣང་བ་རེ་བཤད་གི་འདུག་རྫ་མ་ཆག་སོང་། ཁོ་ཁང་པ་ཡིན་ན་ཁོ་དེ་མར་ཞིག་པ་ཡིན་ན། རྡིབ་ནས་མར་ཞིག་སོང་བ་ཡིན་ན། ང་ཚོ་ཁང་པ་རྡིབ་སོང་། ང་ཚོ་ཁང་པ་ཞིག་སོང་ཟེར་མར་ལེབ་ལེབ་ཆགས་ནས་མི་གི་མར་ཀ་བ་དང་དེ་ཚོ་ཚང་མ་ཕར་ལོགས་ཀ་རེ་བྱས་བྱས་རོ། ས་ལ་མར་འཇགས་ནས། ད་ནང་ལོགས་ཡར་འགྲོ་ས་མེད་མཁན་ཆགས་ཀྱི་རེད་བ། འོ་འདི་ལ་ཅིག་བསམ་བློ་ཅིག་འཁོར་གྱི་འདུག་བ། ད་ཁོ་ཚོ་གི་ཕར་ཕྱོགས་དངོས་སྨྲ་བ་ཚོ་གི་ད་ཞིག་པ་ཟེར་ཡ་དེ། ད་སྤྱིར་བཏང་ཞིག་པ་གྲུབ་དུས་ཙམ་པ་ནི། ཞིག་རྒྱུ་གི་དངོས་པོ་དེ་སྔར་ཡོད་ལོག་ཙམ་གྱིས་མེད་ག་ཅིག་ཡོད་འགྲོ། རེད་བ། མེད་ག་ཅིག་ཡོད་རེད་ཟེར་བ། མེད་ག་ཅིག་ཡོད་པ་བྱས། དེ་མཉམ་དུ་ལས་ཁོ་དངོས་པོ་ཡིན་མཁན་གྱི་ཁོ་རྒྱུ་རྐྱེན་གྱིས་ཕར་སྐྱེད་བཞག་མཁན་ཞིག་པ་ཅིག་ཡོད་པ་བྱས། ད་ཞིག་པ་ཁོ་རང་མ་ཡིན་ག་བཞག་ན་མ་གཏོགས་ཐབས་ཡོད་མ་རེད། མེད་ག་ཡིན་ན་རྟག་པ་ཆགས་འགྲོ་གི་རེད་བ། ཞིག་པ་ཁོ་རང་མ་ཡིན་ག་བྱས་རེད་བ། ད་དེ་དང་མཉམ་དུ་ལས་དངོས་པོ་སྔར་ཡོད་ལོག་ཙམ་གྱི་མེད་ག་ཅིག་ཡོད་ན། ད་མེད་ག་དེ་ལས་འཇུས་ནས། མེད་ག་དེ་ལས་འཇུས་ནས་ད་ཞིག་པ་དངོས་མེད་ཡིན། ཞིག་པ་དངོས་མེད་ཡིན་ཟེར་བ། ད་སྤྱིར་བཏང་ཁོ་མེད་ག་དེ་བཏགས་དོན་དུ་བཙལ་དགོས་ཡོད་ད། དེ་བྱེད་དུས་ད་ཨ་ལས་ཞིག་པ་ཟེར་དེ་དངོས་མེད་བཞག་རྒྱུ་བྱས། དེ་ཨ་ནི་ཞིག་པ་ཟེར་བཏགས་དོན་བཙལ་ནས་ཁོ་ཚོ་གི་དཔྱད་མཐའ་རྙེད་རྒྱུ་དེ་ག་རེ། མྱུ་གུ་འདྲ་པོ་ཡིན་ན་འདི་སྔར་ཡོད་ངོ་བོ་ལོག་ཙམ་གྱི་མེད་ག་དེ་བཞག་རེད་པས། རེད་བ། འོ་དེ་བསམ་གཏོང་མེད་འགྲོ། སྔར་ཡོད་ལོག་ཙམ་གྱི་མེད་ག་དེ་ཞིག་པའི་མཚན་གཞི་ལ་ཁེལ་ཡོང་ནས་རེད་བ། ཞིག་པའི་མཚན་གཞི་ལ་ཁེལ་ཡོང་ནས་ཨ་ནི། བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་དེ་འདི་བཞག་པ་རེད་ཟེར་ད། ཅིག་བཞག་དགོས་རེད་བ། ད་ཐལ་འགྱུར་བ་བྱས་ན། དངོས་པོ་སྔར་ཡོད་ངོ་བོ་ལོག་ཙམ་གྱི་མེད་ག་དེ་ཞིག་པ་མ་རེད། རེད་བ། སྔར་ཡོད་ངོ་བོ་ལོག་ཙམ་གྱི་མེད་ག་ཅིག་ཡོད་དམ་མེད་དཔྱད་པ་བྱེད་ཡ་རེད་ད། ཡོད་ལབ་དགོས་མེད་འགྲོ། མ་ཡིན་ག་ཅིག་དང་མིན་ག་ཅིག་གཉིས་ཀ་ཡོད་རེད་པས། ད་མ་ཡིན་ག་ཅིག་དང་མིན་ག་ཅིག་གཉིས་ཀ་ག་འདྲ་ཡིན་ཧ་མ་གོ། ད་དཔྱད་རྒྱུ་ཡོད་རེད། ཁོ་ཕ། འདི། ཞིག་པའི་དུས་སུ་ཁོ་མེད་པ་ཆགས་ཡ་ཅིག་ཡོད་རེད་བ། ཞིག་པའི་དུས་སུ་མེད་པ་དེ་གྲུབ་པ་རེད། མེད་པ་དེ་རྒྱུ་གི་རྐྱེན་ངན་འདྲ་པོ་ཆགས་སོང་བ་རེད་བ། ཁོ་ཐོ་བ་འདྲ་གཞུས་ནས་ཁོ་མེད་པ་བཟོས་སོང་བ། ད་ཆེད་མངགས་དུ་བུམ་པ་དེ་རྫ་བུམ་དེ་ཁོ་མེད་པ་བཟོས་མཁན་འདྲ་པོ་ཆགས་སོང་བ། དེ་བྱེད་དུས་ད་ཁོ་ང་ཚོའི་གི་ཤེས་རྒྱུད་ཀྱི་གཉེན་པོ་བསྒོམས་པའི་སྟོབས་ཀྱིས་ཉོན་མོངས་ཕར་བཅོམ་བཞག་མཁན་འདྲ་པོ། ཉོན་མོངས་མེད་པ་བཟོས་བཞག་མཁན་འདྲ་པོ་འདྲ་པོ་ཆགས་པ་རེད་ད། ཁོ་འདྲ་པོ་འདྲ་པོ་ཆགས་སོང་བ་རེད་བ། འོ་དེ་རེད། ད་དེ་འདི་བ་ལ་ཅིག་ང་ཚོ་ཏོག་ཙམ་ཁ་དེ་རེད། ད་བུམ་པ་ལ་སོགས་པ་རང་གི་ཆ་ཤས་ཀྱི་དངོས་པོ་ཚོགས་པ་གང་ཡང་ཞིག་པ་དེའི་མཚན་གཞི་མི་རུང་བའི་ཕྱིར། དངོས་པོ་མིན་ནོ་སྙམ་པའོ། ད་ལུགས་ཕྱི་མ་ལས་ད་བཏགས་དོན་བཙལ་མི་དགོས་དུས། ད་དེ་ཚོ་མཚན་གཞི་ཡོད་མ་རེད། དེ་འདྲ་གང་ཡང་རོ། སྔོན་མ་བཏགས་དོན་བཙལ་ནས་མ་རྙེད་རྒྱུ་གི་མཚན་གཞི། དེ་ཚོ་གང་ཡང་ཞིག་པའི་མཚན་གཞི་ལས་ད་བཞག་ས་ཡོད་མ་རེད། མེད་ན་ཡང་ཁོ་ཞིག་པ་དངོས་པོ་འཐད་སྟངས་ཅིག་ད་འདི་ཞིག་ལོགས་ཀ་རྒྱག་དགོས་རོ། ལུགས་ཕྱི་མ་ལ་ནི་དཔེར་ན་ཉེ་བོད་ཀྱི་ཕུང་པོ་ལྔ། ད་དེ་དཔེ་དེ་ཡག་པོ་ཡོད་རེད། དཔེར་ན་ཉེ་བོད་ཀྱི་ཕུང་པོ་ལྔ་རེ་རེ་བ་དང་ཚོགས་པ་གཉིས་ཀ་དང་དེ་གཉིས་ལས་ངོ་བོ་ཐ་དད་པ་གཅིག་ཉེ་བོད་ཀྱི་མཚན་གཞི་འཇོག་རྒྱུ་མེད་ཅིང་། ད་ཉེ་བོད་ཟེར་དེ་ཁོ་མིང་ཙམ་གྱིས་མ་ཚིམ་པ་རེད་བ། དེ་ནས་བཏགས་དོན་བཙལ་ནས་མི་དགེ་དཔྱད་མཐའ་ལས་ཨ་ནི་མཚན་གཞི་ཅིག་རྙེད་རྒྱུ་ཡོད་ན། ད་འགྲོ་ས་འདི་མ་གཏོགས་མེད་པ་རེད་ད། རེད་བ་ཡ། ཁོ་ཕུང་པོའི་གསེབ་ནས་ཉེ་བོད་ཚུར་རྙེད་རྒྱུ་ཡོད་ན། ཕུང་པོའི་གསེབ་ནས་ཉེ་བོད་ཀྱི་མཚན་གཞི་ཞིག་ཚུར་རྙེད་རྒྱུ་ཡོད་ན། ཕུང་པོ་ལྔ་པོ་རེ་རེ་བ་དེ་འདྲ་གང་ཡང་རུང་བ་གཅིག་ཉེ་བོད་ཀྱི་མཚན་གཞི་ཡིན་དགོས་རེད། ཡང་མིན་ན་ཕུང་པོ་ལྔ་ཚོགས་པའི་ཚོགས་པ་དེ་ཡིན་དགོས་རེད་བ། ཡ་བྱད་དང་ཚོགས་པ་གཉིས་མ་གཏོགས་འགྲོ་ས་ཁོ་རང་མི་འདུག་དེ་གཉིས་གང་ཡང་ཉེ་བོད་ཀྱི་མཚན་གཞི་འཇོག་མི་རུང་བ་བྱས་ཡ། ད་ཕུང་པོ་ལས་ཕུང་པོ་གསེབ་ནས་རྙེད་རྒྱུ་མེད་པ་བྱས་རེད་བ། ཕུང་པོ་གསེབ་ནས་རྙེད་རྒྱུ་མེད་པ་ཡིན་ན་ཡང་ཕུང་པོ་ལས་ལོགས་ཀ་ཅིག་ཕུང་པོ་ལས་ངོ་བོ་ཐ་དད་པ་བྱས་བྱས། ཁོ་ཕུང་པོ་དེ་རྩ་བ་ཉིད་ནས་ཁོ་འབྲེལ་བ་བྱེད་མི་དགོས་པ་བྱས་ནས་དེ་བ་བྱས་ནས་ཟུར་གཞན་པ་བྱས་ནས། ཟུར་གཞན་པ་བྱས་ནས། རེད་བ། ཨ་ནི་ཉེ་བོད་ཀྱི་མཚན་གཞི་ཅིག་རྙེད་རྒྱུ་ཡོད་ན། ཕུང་པོ་ལས་ངོ་བོ་ཐ་དད་པའི་ཉེ་བོད་ཀྱི་བཞག་ཐུབ་དགོས་རེད་བ། ཕུང་པོ་དང་རྩ་བ་ཉིད་ནས་འབྲེལ་བ་མེད་མཁན་ཅིག་ད་ཕུང་པོ་དང་རྩ་བ་ཉིད་ནས་འབྲེལ་བ་མེད་མཁན་ཅིག་ཉེ་བོད་ཀྱི་མཚན་གཞི་རྙེད་རྒྱུ་ཡོད་ན་ད་ཡག་པོ་ཞེ་དྲག་ཡོད་རེད་དེ་ནི། ཁོ་ང་ཚོ་དེ་ཁོ་ལུས་ལ་ནད་ན་ཚ་བྱུང་སོང་ན་ཉེ་བོད་ན་དགོས་མ་རེད་བ། རེད་བ། ཨ་ནི་ལུས་ལ་ཉེས་རྡུང་བཏང་སོང་ན་ཉེ་བོད་ན་ཚ་བཏང་དགོས་མ་རེད་བ། ཁོ་ཉེ་བོད་ལ་ཁྲིམས་ཆད་བཏང་ས་ཁོ་རང་མི་འདུག་བ་ད། ཁོ་གནས་ཆུང་སྐུ་རྟེན་ལ་གནས་ཆུང་ཞུ་བ་ནང་བཞིན་ཡིན་ན། ད་སྐུ་རྟེན་དེ་ལྷ་ཅིག་བཞུགས་འདུག་བ། བཞུགས་རྒྱུ་གི་ལྷ་དེ་དང་། སྐུ་རྟེན་དེ་གཉིས་ངོ་གཅིག་རེད་ངོ་ཐ་དད་རེད། བཞུགས་ས་གི་ལུས་ཟེར་ལབ་ན་འགྲིག་གི་རེད་བ། བཞུགས་ས་གི་ལུས་དེ་དང་ལུས་དེ་ན་བཞུགས་རྒྱུ་གི་ལྷ་དེ་གཉིས་ངོ་ཐ་དད་རེད་ངོ་གཅིག་རེད། ངོ་ཐ་དད་ཡིན་ལབ་དགོས་མེད་འགྲོ། རེད་བ་ཡ། གང་ཡིན་ཟེར་ན། ཁོ་ལུས་དེ་ཁོ། འདི་གང་ཡིན་ཁོ། མི་འཕེན་བྱེད་ཀྱི་ལས་ཀྱིས་འཕེན་བཞག་པའི་ཁོ་ཕུང་པོ་ཅིག་རེད་བ། མི་འཕེན་བྱེད་ཀྱི་ལས་ཀྱིས་འཕེན་བཞག་པའི་ཕུང་པོ་ཅིག་རེད། དེ་ན་གང་ཟག་དེ་ཁོ་རང་ལྷ་ཡིན་ན་ལྷ་འཕེན་བྱེད་ཀྱི་ལས་ཀྱིས་འཕེན་བཞག་པའི་ཅིག་ཆགས་ཀྱི་ཡོད་རེད། ད་དེ་ལས་ཁོ་རང་། ལྷ་དེ་ལས་ཁོ་ཕུང་པོ་ཕྲ་མོ་ཅིག་ཁོ་བར་དོ་གི་ལུས་ནང་བཞིན་ཕུང་པོ་ཕྲ་མོ་ཅིག་ཡོད་དགོས་ཀྱི་རེད་བ། རེད་བ། འོ་དེ། བར་དོ་གི་ལུས་ནང་བཞིན་ཕུང་པོ་ཕྲ་མོ་ཅིག་ཡོད་ནས་ཁོ། དེ་ན་འཛུལ་དུས་ཙམ་པ་ད་ང་ཚོ་ཁོ། ལོགས་ཀ་ཅིག་སྣང་རྟོག་ཐུབ་ཀྱི་ཡོད་མ་རེད་དེ། ཅིག་མོ་ཊ་བཏང་མཁན་དེ་མོ་ཊ་ནང་བཞིན་ཆགས་སོང་། རེད་བ། ད་ཕྱི་རོལ་པ་དེ་ད་ག་རང་དེ་འདྲ་ཅིག་ཁོ་རང་ཚོ། ཕུང་པོ་ལས་ངོ་ཐ་དད་པའི་ཨཱཏྨ་ཟེར་ནས་ནང་ལོགས་དེ་ལས། མོ་ཊ་བཏང་མཁན་ནང་བཞིན་ནང་གི་བྱེད་པའི་སྐྱེས་བུ་མོ་ཊ་བཏང་མཁན་ནང་བཞིན་བདག་ཅིག་དེ་བསམ་བློ་བཏང་དགོས་འདུག་ཁོ་ཚོ། དེ་བསམ་བློ་བཏང་དགོས་འདུག་རེད་བ། ད་དེ་འདྲས་ཅིག་ང་ཚོ་ཡོད་པའི་བཟོ་འདྲ་ཅིག་ང་ཚོ་ལ་དཔེ་བློ་ལྷན་སྐྱེས་ཀྱི་སྙིང་གི་དབུས་དེ་ལ་དཔེ་ང་རྩ་ཆེན་པོ་ཅིག་ཞེ་པོ་ཅིག་ཞེན་བསྡད་ཀྱི་འདུག་བ། ང་དེ་ལ་ཞེན་ཆ་ཞེ་པོ་འདུག་བ། འོ་ད་དེ་ལྟ་བུའི་ཚུལ་གྱིས་དེ་འདྲའི་ཉེ་བོད་ཀྱི་མཚན་གཞི་རྙེད་མེད་ཟེར་བ་ད་དེ་འདྲའི་འདྲ་བོ་ཅིག་ཕུང་པོ་དང་འབྲེལ་བ་ཉེ་བོད་ཀྱི་སོ་ཉེ་བོད་འཇོག་ཡ་ལ་ཕུང་པོ་དང་རྩ་བ་ཉིད་ནས་འབྲེལ་བ་བྱེད་མི་དགོས་བསམ་བློ་བཏང་ཡ་རེད་ད། དེ་གཉིས་ལས་ངོ་བོ་ཐ་དད་པ་དེ་གཉིས་དེ་ག་དེ་རེད་སོང་། ཕུང་པོ་རེ་རེ་བ་དང་ཚོགས་པ་གཉིས་ལས་ངོ་བོ་ཐ་དད་པ། དེ་གཉིས་ལས་ངོ་བོ་ཐ་དད་པ་གཅིག་ཉེ་བོད་ཀྱི་མཚན་གཞི་རྙེད་རྒྱུ་མེད་ཟེར་རོ། ཉེ་བོད་ཀྱི་མཚན་གཞི་རྙེད་རྒྱུ་མེད་ཅིང་། ད་དེ་ནས། ད་དེ་ནས་ཕར་འགྲོ་གི་རེད། ཉེས་པས་ཀྱང་དེ་སུན་འབྱིན་མཚན་གཞི་མི་རུང་ལ་ཟེར་ཏེ། རེད་བ། ཉེས་པས་ཁོ་རང་ཕར་ཁྱེར་ནས། ཨ་ནི་ཉེས་པས་ཀྱི་ཕུང་པོ་རེ་རེ་བའི་མཚན་གཞི་ཕར་བཞག་རྒྱུ་ཡོད་མ་རེད། ཚོགས་པའི་མཚན་གཞི་ཉེས་པས་བཞག་ན་འགྲིག་གི་མ་རེད། རེད་བ། དེ་གཉིས་ལས་ངོ་ཐ་དད་པ་གཅིག་གི་མཚན་གཞི་དེ་བཞག་ན་འགྲིག་གི་མ་རེད་ཟེར་བ། ཉེས་པས་ཁོ་རང་ཕར་ཡང་། ཉེས་པས་ཀྱང་དེ་སུན་འབྱིན་མཚན་གཞི་མི་རུང་ལ་ཟེར་བ་དེ། ད་ཉེས་པས་ཀྱང་དེ་སུན་འབྱིན་མཚན་གཞི་མི་རུང་བར་ཐལ། མི་རུང་། ཉེས་པས་ཆོས་ཅན། ཉེས་པས་ཀྱི་ཕུང་པོ་ལྔ་ཚོགས་པའི་ཚོགས་པ་དེ་མ་ཡིན་པར་ཐལ་ཟེར་ན། ཉེས་པས་ཀྱི་ཕུང་པོ་ལྔ་ཚོགས་པའི་ཚོགས་པ་དེ་མ་ཡིན། ཚོགས་པ་དེ་མ་ཡིན། ཉེས་པས་ཀྱི་ཕུང་པོ་ལྔ་མ་ཚོགས་པ་དེ་ཡིན་པར་ཐལ་ཟེར་ན། ལ། ཚོགས་པ་དེ་རེད་མ་ཚོགས་པ་དེ་རེད། ཚོགས་མ་ཚོགས་གང་ཡང་མ་རེད། ད་ཚོགས་པ་མ་ཡིན་ན་མ་ཚོགས་པ་ཆགས་འགྲོ་མ་རེད། མ་ཚོགས་པ་མ་ཡིན་ཏེ། ཚོགས་པ་ལ་བརྟེན་ནས་བཞག་པའི་ཕྱིར། ཚོགས་པ་ལ་བརྟེན་ནས། ལ། ཕུང་པོ་ཚོགས་པ་ལ་བརྟེན་ནས་ཉེས་པས་བཞག་པ་དགོས་པ་གང་ཞིག། ད་ཉེས་པས་ཆོས་ཅན། འདི་ནི་དབང་པོ་ལྔ་ཚང་བ་དེ་མ་ཡིན་པར་ཐལ་ཟེར་ན། ཉེས་པས་ཁོ་རང་ལ་མིག་དང་སྣ་དང་ཆ་ཚང་ཡོད་ངེས་བྱས་ན། ཁོ་ཡང་དབང་པོ་ལྔ་ཚང་བ་དེ་མ་ཡིན་པར་ཐལ་ཟེར་ན། ཉེས་པས་ཁོ་རང་དབང་པོ་ལྔ་ཚང་བ་དེ་ཡིན་པར་ཐལ། མ་ཡིན་པར་ཐལ། དབང་པོ་ལྔ་ཚང་བ་དེ་ཉེས་པས་ཀྱི་གདགས་གཞི་ཡིན་པའི་ཕྱིར། དབང་པོ་ལྔ་ཚང་བ་ལ་བརྟེན་ནས་ཉེས་པས་བཏགས་པ་ཡིན་པའི་ཕྱིར། རེད་བ། ད་གང་ལ་བརྟེན་ནས་བཏགས་དུས་ཙམ་པ་ནི། བཏགས་རྒྱུ་དེ་ག་རེ། བཏགས་རྒྱུ་གི་གདགས་ཆོས་དེ། གདགས་གཞི་ནང་ལ་ཕར་ཡང་འགྲོ་ཆོག་གི་མ་རེད་ད། གདགས་གཞི་ནང་ལ་ཕར་ཚུད་ན་འགྲིག་གི་མ་རེད། གང་ལ་བརྟེན་ནས་བཏགས་ས་གི་གདགས་གཞི་དེ། གདགས་ཆོས་ཀྱི་མཚན་གཞི་ཚུར་བཞག་ནས་འགྲིག་གི་མ་རེད། ཕར་བཞག་ནས་འགྲིག་གི་མ་རེད། འདི་རེད། ད་ཁག་པོ་ཞེ་དྲག་བྱས་རེད། ད་ཉེས་པས་དེ། ཁོ་རང་གི་ཕུང་པོ་ཆ་ཤས་རེ་རེ་ཡང་ཉེས་པས་མ་ཡིན་ཟེར་ཅིག་ལབ་ཚར་རེད། ཕུང་པོ་ལྔ་ཚོགས་པའི་ཚོགས་པ་དེ་ཡང་ཉེས་པས་མ་ཡིན་ཟེར་ལབ་ཚར་རེད། ད་འདི་ལབ་ཚར་དུས་དེ་ནས་ཕྱི་རོལ་པ་བྱས་ན་ད་ངོ་ཐ་དད་མ་གཏོགས་འགྲོ་ས་ཡོད་མ་རེད་བསམ་གི་རེད་ད། རེད་བ། དེ་བསམ་ནས་ཁོང་ཚོ་གི་ཨཏྨ་ཟེར་ནས་ཕུང་པོ་ལ་ངོ་ཐ་དད་པ་བདག་ཅིག་ཡོད་ཟེར་ལབ་ནས་དེ་ནས་ཕར་འགྲོ་ཤག་རེད། རེད་བ། ད་རང་སྡེ་རང་རྒྱུད་པ་མན་ཆད་དེ་ཚོ་གིས་ཉེས་པས་ལ་ཕུང་པོ་བཏགས་དོན་བཙལ་ནས་ཕུང་པོ་བསལ་ནས་ཕར་ཅིག་རག་རྒྱུ་ཡོད་མི་དགོས་པ་བྱས་བྱས། ཕུང་པོ་ལ་ངོ་ཐ་དད་པ། དེ་གི་ཉེས་པས་ཀྱི་ཕུང་པོའི་ཆ་ཤས་དང་ཚོགས་པ་གང་ཡང་མ་ཡིན་མཁན་ཅིག་བྱས་ནས། དེ་གཉིས་ལ་ངོ་ཐ་དད་པའི་ཕྱོགས་བྱས་ནས་བདག་ཅིག་ནི། ད་ག་ཚད་བཙལ་ན་ཡང་། ད་དེ་རག་སྲིད་ཀྱི་མ་རེད་ཟེར་ད། ཉེས་པའི་མཚན་གཞི་རེད་བ། འོ་དེ། ད་དེ་བྱས་ནས། འདི་ཕུང་པོ་ལ་ངོ་ཐ་དད་པའི་ཉེས་པས་རིགས་པས་བཀག་ཤེས་དགོས་རེད་ད། ཕུང་པོ་ལ་ངོ་ཐ་དད་པའི་ཉེས་པས་ཡོད་པ་དེ་རིགས་པས་བཀག་ནས། ཕུང་པོ་ལ་ངོ་ཐ་དད་པའི་ད་དེ་འདྲས་ཀྱི་ནང་གི་བྱེད་པའི་སྐྱེས་བུ་ང་ཟེར་ཅིག་བཟུང་དེ་ཡ་འདི་གང་ཟག་བདག་འཛིན་རེད་ཟེར་ཏེ། དེ་བདག་འཛིན་རེད་ཟེར་བ། དེ་ཆགས་སྡང་སྐྱེ་ས་གི་གཞི་རྩ་འདྲ་བོ་འདི་རེད་ཟེར་དེ་འདྲའི་ཅིག་ལ་བསམ་སྟངས་ཤིག་ཡོད་རེད་བ། ད་ཕྱི་རོལ་པ་ཁྱོད་རང་ཚོ་དེ་ཅིག་ཐར་པ་དང་ཅིག་ག་རེ་མི་དགོས་ག་རེ་ད་བཤད་ན་ཡང་ཁྱོད་རང་ཚོ་ལ་འདི་ཞི་རགས་རྣམ་ཅན་གྱི་ལམ་གྱི་མ་གཏོགས་ཅིག་གི་ཉོན་མོངས་ཁོ་བདག་འཛིན་སྤོང་བྱེད་ཀྱི། ཉོན་མོངས་ཀྱི་རྩ་བ་བདག་འཛིན་སྤོང་བྱེད་ཀྱི་གཉེན་པོ་མེད་པ་ཡིན་དུས། གཉེན་པོ་ཁྱོད་ཚོ་ལ་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད། ཁོ་འཇིག་ལྟ་གི་ཞེན་ཡུལ་ཁྱོད་རང་ཚོ་གི་འཐད་ལྡན་དུ་ཁས་ལེན་བསྡད་འདུག་བ། འོ་དེ། འཇིག་ལྟ་གི་ཞེན་ཡུལ། འཇིག་ལྟ་ཁོ་རང་བློ་དོན་མཐུན་བྱས། དེ་གི་ཞེན་ཡུལ་འཐད་ལྡན་དུ་ཁས་ལེན། དེ་གི་ཇི་ལྟར་འཛིན་པ་ལྟར་དུ་བདག་དེ་ཡོད་ལབ་ཚར་དུས། དེ་ཐར་པ་ཐོབ་ཡག་གི་ཐབས་ལམ་དངོས་གནས་འདི་ཁྱེད་རང་ཚོ་ལ་ཡོད་མ་རེད་ད་ཟེར་ད་དེ། ཁྱེད་རང་ཚོ་དེ་ཅིག་ཁོ་ཐར་ལམ་ཅིག་བཤད་བསྡད་ཡ་དེ་ཞི་རགས་རྣམ་ཅན་གྱི་ལམ་རེད་རོ། དེ་ང་ཚོ་གི་ལུགས་བྱས་ན་ད་དེ་རེ་ཞིག་མངོན་གྱུར་བ་སྤོང་བྱེད་ཀྱི་ལམ་རེད། ད་དེ་ནས་ཡར་ཡིན་ནས་ཡར་འགྲོ་ནས་ཧ་ལོག་ནས་ཐར་པ་ཐོབ་སོང་བསམ་ན་ཡང་ཉི་མ་གཅིག་མར་ཟག་ཡོང་གི་རེད། རེད་བ། སྔོན་གྱི་ཏིང་འཛིན་འཕེན་པ་ཟད་པ་ན། སླར་ཡང་འོག་ཏུ་ལྟུང་བ་ཉིད་དུ་འགྱུར། མར་ཟག་ཡོང་གི་རེད་ཟེར་བ་དེ། ད་ཐལ་འགྱུར་བ་གི་ད་ལྟ་སྔོན་མ་ལ་ཁྱེད་རང་ཚོས་ད་ལྟ་དེ་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་དེ་འདྲ་འདྲ་བོ་ཅིག་ཕྱི་རོལ་པ་གི་ཀུན་བརྟགས་པའི་བདག་ནང་གི་བྱེད་པའི་སྐྱེས་བུ་ཡོད་པར་འཛིན་པའི་འཛིན་པ་ཙམ་འདྲ་བོ་ཅིག་ལ་བདག་འཛིན་ལྷན་སྐྱེས་བཞག་ནས། དེ་ཙམ་མེད་པ་དེ་ལས་ཕར་ནས་དེ་ཁྱེད་རང་ཚོ་བདག་མེད་རགས་པ་དེ་སྒོམ་གི་བསྡད་ན་ཡང་ཕྱི་རོལ་པ་གི་ཞེ་རགས་རྣམ་གཅོད་དེ་གཅིག་པ་རེད་ཟེར། ད་ཁྱེད་རང་ཚོ་རོ། ཉི་མ་གཅིག་མར་ཟག་ཡོང་གི་རེད་ད་ཟེར། འོ་དེ། ད་དེ་བྱས་ནས་རང་རྒྱུད་པ་མན་ཆད་ཀྱིས་ད་ག་རང་ད་ཕུང་པོའི་གསེབ་ནས་མ་གཏོགས་འགྲོ་ས་རྩ་ནས་མི་འདུག་ཉེས་པའི་བཞག་ནི་བཞག་དགོས་རེད་ཟེར་བ། ལས་གསོག་པ་པོ་དང་དགེ་སྡིག་གི་ལས་གསོག་པ་པོ་དང་བདེ་སྡུག་འབྲས་བུ་མྱོང་བ་པོ། ཉེས་པའི་ཅིག་བཞག་ནི་བཞག་དགོས། མྱོང་བ་དང་འགལ་གི་རེད། ད་ཉེས་པའི་བཞག་ག་འགྲོ་ན། ད་ཕུང་པོའི་གསེབ་ནས་བཞག་རྒྱུ་དེ་མ་གཏོགས་ཅིག་གི་ད་འགྲོ་ས་མི་འདུག་ཟེར། རོ། ད་ཡིད་ཀྱི་རྣམ་ཤེས་ཀྱི་རྒྱུན་འདྲ་བོ་ཅིག་ཉེས་པའི་མཚན་གཞིར་ཁེལ་ཡོང་། ཀུན་གཞི་རྣམ་ཤེས་འདྲ་བོ་ཅིག་མཚན་གཞིར་ཁེལ་ཡོང་། ཡང་མིན་ན་ཕུང་པོའི་ཚོགས་པ་འདྲ་བོ་ཅིག་མཚན་གཞིར་ཁེལ་ཡོང་གི་རེད་ད། རོ། དེ་རེད། ད་ཐལ་འགྱུར་བ་གི་འདི་གཉིས་གང་ཡང་མ་རེད་ད། ཉེས་པའི་ཡོད་པ་འཇོག་པ་ལ་ཁྱེད་རང་ཚོ་གི་རང་རྒྱུད་པ་མན་ཆད་ཁྱེད་རང་ཚོ་གི་འཇོག་ལུགས་གཉིས་ན་ཁ་ཚོན་ཆོད་ཡོད་བསམ་སྟེ་འདི་ཁྱོད་ནི་དཔེ་ཁོ་རང་ཧ་ལོ་རེད་ཟེར་བ། འོ་ཅེ། མཚན་གཞིར་མི་རུང་ལ། ག་བ་འགྲོ། ད་འདི་ལུང་དུ་བློ་ལ་བཟོ་དགོས་ང་ཚོ་ཡོང་། ཉེས་པས་ཀྱང་དེ་སུན་འབྱིན་མཚན་གཞིར་མི་རུང་ལ་ཟེར་ཕར་མི་རུང་གསུངས་ཚར་སོང་རོ། འོན་ཏེ། ད་རང་གི་ཕུང་པོ་ལ་བརྟེན་ནས་ཉེས་པས་སུ་བཏགས་པ་དངོས་པོ་ཡིན་པ་མི་འགལ་བ་བཞིན་དུ། འོ། ད་རང་གི་ཕུང་པོ་ལ་བརྟེན་ནས་ཉེས་པས་བཏགས། ད་ཉེས་པས་སུ་བཏགས་ཟེར་ཏེ་ང་ཚོས་ཉེས་པས་ཡིན་པ་བཏགས་ཡ་ལ་གོ་ན་འགྲིག་གི་འདུག་རེད་བ། འདི་ཉེས་པས་རེད། ཁོང་སུ་རེད་ཟེར་ན་ཁོང་ཉེས་པས་རེད་ཟེར་ལབ་དགོས་རེད། མཛུབ་ཏོ་ཕུང་པོ་ལ་བཙུགས་དགོས་རེད། རེད་བ། མཛུབ་ཏོ་ཕུང་པོ་ལ་བཙུགས་དགོས་རེད་དེ། རེད་བ། ཕུང་པོ་ལ་བཙུགས་ཡ་ཡིན་ན་ཕུང་པོ་དེ་ཉེས་པས་རེད་ཟེར་དགོས་མ་རེད། སུ་ཉེས་པས་རེད་ཟེར་དགོས་རེད། འོ་ཕུང་པོ་ཉེས་པས་ཀྱི་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་ང་དེ་ཉེས་པས་རེད་ཟེར་ལབ་དགོས་རེད་ཟེར་རོ། ཉེས་པས་ཡིན་པ་བཏགས་པ་རེད། ཉེས་པས་ཟེར་ཡ་དེ་ང་ཚོ་ཡུལ་ཅན་གྱི་ཨ་ནི་བསམ་བློས་ཀྱི་ཉེས་པའི་མིང་ཅིག་བཟོས་ནས་རེད་བ། ཁོ་ལ་སྤྲད་པ་རེད་ད་མིང་དེ། དངོས་པོ་དེ་ལ་སྤྲད་པ་རེད། སྤྲད་དུས་ཙང་ནི་ཁོ་ཉེས་པས་ཆགས་པ་རེད་ད། ཉེས་པས་ཆགས་པ་རེད་ད། དེ་ཙམ་མ་གཏོགས་ཁོ་ཉེས་པས་མི་རྒྱུ་མཚན་གཞན་པ་ཨེ་ཡོད། ཡོད་ས་མ་རེད། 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 ད་དེ་འདྲ་ལབ་ན་ད་དེ་ཁྱེད་རང་ཚོ་དེ་འདྲ་རང་རྒྱུད་པ་ད་དོགས་པ་འདུག་རང་རྒྱུད་པ་མན་ཆད་དོགས་པ་འདུག་ལུང་པ་ག་བླངས་ཚར་ད། དེ་ནི་མིང་ག་རེ་བཏགས་བཏགས་རེད་འདུག་བ་སེང་སོར་གྱུར་བ། ཉེས་པས་ལབ་བྱས་ན་ཉེས་པས་རེད་འགྲོ་གི་འདུག་བ། རི་བོང་གི་ཨམ་ཅོག་ལ་རྭ་ལབ་བྱས་ན་རི་བོང་རྭ་ཡོད་ངེས་ཆགས་འགྲོ་གི་འདུག་བ། རི་བོང་ཨམ་ཅོག་ལ་རྭ་ཟེར་ལབ་ཤོར་ན་འགྲིག་གི་འདུག་བ། ད་དང་པོ་ཁོ་རང་འདོད་རྒྱལ་མཁན་པོ་གིས་ཁོ་ཨམ་ཅོག་ཟེར་ཁོ་བཏགས་ཚར་དུས་དེ་ཨམ་ཅོག་ཆགས་པ་རེད་མ་གཏོགས་ཅིག་གིས་དང་པོ་དེ་ཁོ་རྭ་ཟེར་ལབ་བྱས་ན་རྭ་ཆགས་འགྲོ་གི་རེད་ཟེར་ཁོ་དེ། རེད་བ། ང་ཚོ་རྭ་གོག་ཟེར་དུས་ཙམ་པ་ནི་མཁྲེགས་པོ་འདྲ་བོ་ཅིག་ཁོ་བློ་ལ་ཤར་བསྡད་དེ། ཁོ་དང་པོ་བཏགས་སྟངས་ཀྱི་ཁྱད་པར་ཕྱེ་བ་རེད་མ་གཏོགས་ཅིག་གིས། རེད་བ། བཏགས་སྟངས་ཀྱི་ཁོ་མིང་གི་བཏགས་སྟངས་ཀྱི་ཁོ་གདགས་གཞི་ཁོ་རང་ཅིག་ག་འདྲ་ཟེར་ལབ་དགོས་རེད། ཁོ་སྟབས་འདྲ་བོ་ཅིག་ཁྱེར་ནས། སྟབས་འདྲ་བོ་ཅིག་ཁྱེར་ནས་འདི་ལ་རྭ་གོག་ཟེར་ལབ་བཞག་ནས་རེད་བ། ཨ་ནི་ཁོ་ལབ་ས་དེ་ཁོ་མཁྲེགས་པོ་འདྲ་བོ་ཅིག་དངོས་པོ་མཁྲེགས་པོ་ཅིག་ལ་རེད་བ། གཞི་གཅིག་ལ་བརྟེན་ནས་རྭ་གོག་བཏགས་བཞག་པ་ཡིན་དུས་ཁོ་མཁྲེགས་པོ་འདྲ་བོ་ཅིག་བློ་ལ་ཤར་རེད་མ་གཏོགས་ཅིག་དེ་ཁོ་རང་དང་པོ་ཨམ་ཅོག་འདྲ་བོ་ཅིག་ལ་རེད་བ། ཨམ་ཅོག་འདྲ་བོ་ཅིག་ལ་རྭ་གོག་ལབ་བཞག་ན་རྭ་གོག་ཁོ་ད་ག་རང་རྭ་གོག་རེད་ཟེར་ད་དེ། ད་ག་རང་ཁོ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་མཁན་ཆགས་འགྲོ་གི་རེད་ཟེར། དེ་ལབ་དགོས་མེད་འགྲོ། ད་ད་ལྟ་ང་ཚོ་ཁོ་ལ་ཨམ་ཅོག་བཏགས་ཚར་དུས་དེ་ནི་རྭ་ཆགས་ཀྱི་མ་རེད་ད། རེད་བ། རེད་བ། འདི་རི་བོང་མགོ་ལ་ཨམ་ཅོག་ཡོད་རེད་ཟེར་མ་གཏོགས་རྭ་ཡོད་མ་རེད། དེ་གྲགས་ཚར་བ། ད་དེ་མགྱོགས་བཏང་ཐུབ་ཀྱི་མ་རེད། མགྱོགས་བཏང་ཐུབ་ཀྱི་རེད་པས། གང་ག་ཡ་རུ་རུ་བྱས་ནས་ད་དེ་རིང་ནས་བཟུང་ང་ཚོ་རི་བོང་གི་ཕ་གི་ཅིག་འདུག་བ་ཟེར། དེ་ལ་རྭ་གོག་ཟེར་ལབ་ཀྱི་མ་ཨམ་ཅོག་ལབ་མི་ཆོག་ཟེར་ལབ་ན། དེའི་ཚེ་འགྲིག་གི་རེད། དེའི་ཚེ་འགྲིག་གི་རེད། དེ་རིང་ནས་བཟུང་ང་ཚོ་ད་རྒྱ་གར་གྱི་ཁོ་ཚོ་གི་ལུང་པ་དེ་ཚོ་ལ་མིང་ག་ལེ་ག་ལེ་ཁོ་ཚོ་གི་མིང་བརྗེ་པོ་བརྒྱབ་བསྡད་ཀྱི་འདུག་བ། རེད་བ། ག་ལེ་ག་ལེ་བརྗེ་པོ་བརྒྱབ་བསྡད་ཀྱི་འདུག་བ། ད་ག་རེ་རེད། སྔོན་མ་དུ་ང་ཚོ་སྦེང་ལོར་ཟེར་ལ། ད་དེང་སང་ན་སྦེང་ག་ལུ་རུ་ཟེར་འགྲོ་ཅིག་ཅིག་ལབ་ནས། རྦད་དེ་ཁོ་རང་དག་ཆ་ལོགས་ཀ་བྱས་ཚར་ཤག་ད་དེ་གཞུང་གི་ཡིག་ཆ་ཚང་མ་ནང་དེ་བྲིས་ཡོང་གི་རེད། དྲ་རྒྱ་ནང་དེ་བཞག་ཚར་དུས། ནི་ཕ་གིའི་ག་བ་ག་བ་ག་ས་ལ་ཁོ་མིང་དེ་བརྒྱབ་ཚར་དུས། ག་ལེ་ག་ལེ་སྦེང་ལོར་ཟེར་ཡ་དེ་མིང་དེ་ཡལ་འགྲོ་གི་རེད། རེད་བ། ད་དེ་ཚོ་གི་ང་ཚོ་ལ་ཁོ་རྟོག་པས་བཏགས་ཙམ་ཡིན་པ་འདྲ་བོ་ཅིག་མཚོན་གྱི་འདུག་བ། རྟོག་པས་བཏགས་ཙམ་ཡིན་པ་འདྲ་བོ་ཅིག་ཁོ་གྲགས་པའི་དབང་གིས་ཁོ་ཅིག་བྱ་བྱེད་འཐད་བསྡད་མཁན་ཅིག་ཁོ་རང་ཡུལ་དུས་དེ་དང་དེ་གི་གནས་སྐབས་ལ་གྲགས་པའི་དབང་གིས་བྱ་བྱེད་འཐད་བསྡད་མཁན་ཅིག་ད་ཁོ་རང་ཚོ་འདི་ག་རེ་ཅིག་ཁྲོམ་ར་ནང་ལ་ཅིག་འོ་ད་དེ་རིང་ནི་ཌོ་ལར་མར་ཆག་རེད་ཟེར། དེ་རིང་ཌོ་ལར་ཡར་འཕར་རེད་ཟེར། ཌོ་ལར་དངོས་པོ་ཁོ་རང་གིས་ང་དེ་རིང་རིན་ཐང་ཆེན་པོ་བྱེད་ཀྱི་ཡིན་ཟེར་ལབ་རྒྱུ་ཅིག་མ་རེད་བ། ཌོ་ལར་ཁོ་རང་གིས་ང་དེ་རིང་གོང་ཆུང་ཆུང་བྱེད་ཀྱི་ཡིན་ཁོས་ལབ་རེད། ག་རེ་བྱས་རེད། ཌོ་ལར། མཚམས་མཚམས་ཌོ་ལར་གྱི་ཝེ་ལུ་མར་ཆག་གི་འདུག་ག་རེ་བྱས་ནས་ཆག་གི་ཡོད་རེད། ག་རེ་བྱས་ནས་འཕར་གྱི་ཡོད་རེད་ལབ་ན། ང་ཚོ་ཡུལ་ཅན་འདི་འཕར་འགྲོ་རེད་བ། རེད་བ། ཡུལ་ཅན་ངོས་ལ་འཕར་བསྡད་ཡོད་རེད་མ་གཏོགས་དངོས་པོ་ཁོ་རང་ངོས་ནས་འཕར་གྱི་ཡོད་མ་རེད་བ། ད་དངོས་པོ་ཁོ་རང་ངོས་ནས་འཛའ་འཕར་ན། དངོས་པོ་ཁོ་རང་ངོས་ནས་རིན་ཐང་དེ་འདྲ་ཅིག་ཁོ་གྲུབ་ཡོད་ན་རེད་ད། རེད་བ། ད་དེ་རིང་རྒྱ་གར་སྒོར་མོ་ཅིག་100་འདྲ་བོ་ཅིག་འཛའ་ཅིག་དངོས་པོ་ཁོ་རང་གི་ངོས་ནས་རིན་ཐང་དེ་འདྲ་ཅིག་ཁོ་རྒྱ་གར་སྒོར་མོ་100་སྤྲད་དགོས་ཡ་གི་ཌོ་ལར་གྱི་ངོ་བོ་ལ་གྲུབ་ཡོད་ན། དེ་གཏན་འཇགས་ཡིན་དགོས་རེད་དེ། རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པའི་ཁོ་ལ་རིན་ཐང་ཅིག་ཡོད་ན་རེད་ད། ད་དེ་གཏན་འཁེལ་དགོས་རེད་བ། ཁོ་གི་དེ་ཁོ་རང་གི་རང་བཞིན་ཆགས་འགྲོ་དགོས་རེད་ད། རིན་ཐང་དེ་ཁོ་གི་དངོས་པོ་དེ་གི་རང་བཞིན་ཆགས་འགྲོ་དགོས་རེད། དངོས་པོ་དེ་གི་རང་བཞིན་ཡིན་ན། འགྱུར་བ་འགྲོ་ཡོད་མ་རེད་ཁོ་ལ། ཁོ་གཏན་འཇགས་ཆགས་དགོས་རེད། གཏན་འཇགས་གཏན་འཇགས། སུ་གང་གིས་འགྱུར་བ་བཏང་ཐུབ་ཀྱི་མ་རེད་དེ་ལ། རང་བཞིན་གཞན་དུ་འགྱུར་བ་ནི་ནམ་ཡང་འཐད་པར་མི་འགྱུར་རོ་ཟེར་བ། རང་བཞིན་ཁྱད་པར་གསུམ་ལྡན་ནང་ནས་གཅིག་དེ་གནས་སྐབས་གཞན་དུ་མི་འགྱུར་བ་དེ་བཞག་དགོས་རེད། ད་ཁོ་འགྱུར་བ་ཞིག་ད་འགྱུར་བ་དེ་ཌོ་ལར་གྱི་འཛའ་དེ་སྐར་མ་སྐར་མ་ལ་འཕར་གྱི་ཡོད་རེད། སྐར་མ་སྐར་མ་ལ་ཆག་གི་ཡོད་རེད་དེ། ག་རེ་བྱས་ནས་ཆག་གི་ཡོད་རེད། ག་རེ་བྱས་ནས་འཕར་གྱི་ཡོད་རེད་དེ། སུས་བཅག་གི་ཡོད་རེད། སུས་འཕར་བཅུག་གི་ཡོད་རེད་ལབ་ན། ང་ཚོ་མིག་གི་སྣང་བ་རང་ངོས་ནས་ཅིག་འཕར་བསྡད་འགྲོ་བ་ཅིག་ཚོར་གྱི་ཡོད་རེད་དེ། དེ་མ་རེད་བ། ག་འདྲ་འཕར་གྱི་ཡོད་རེད། ག་འདྲ་ཆག་གི་ཡོད་རེད། ལ། ད་ཁོ། རྟེན་ཅིང་འབྲེལ་པར་འབྱུང་བའི་རྟེན་འབྱུང་གི་དྲ་བ་འདྲ་བ་ཅིག་ནང་། རྟེན་འབྱུང་གི་བརྒྱུད་རིམ་འདྲ་བ་ཅིག་ནང་ཁོ་འཕར་ཁོ་མར་ཆག་ཡར་འཕར་མར་ཆག་ཡར་འཕར་བྱས་འགྲོ་བསྡད་པ་འདི་རེད། མ་གཏོགས་ཅིག་ཁོ་འཕར་སྟངས་འདི་རེད་ཟེར་རྡོག་རྡོག་ཅིག་བསྟན་ཡ་ཡོད་མ་རེད་ད། ཕར་འཕར་གྱི་ཡོད་རེད། ཆག་ཆག་གི་ཡོད་རེད། ཡིན་ན་འཕར་དགོས་པའི་རྒྱུ་མཚན་འདི་རེད་ད་ཟེར་ཅིག་རྡོག་རྡོག་ཅིག་བསྟན་ཡ་ཡོད་མ་རེད། ཆག་དགོས་པའི་རྒྱུ་མཚན་འདི་རེད་ད་ཟེར་རྡོག་རྡོག་ཅིག་བསྟན་ཡ་ཡོད་མ་རེད་ད་དེ། རེད་བ། ད་རང་ངོས་ནས་གྲུབ་པའི་འཕར་ཆག་ཡིན་ན། འཕར་དགོས་པའི་རྒྱུ་མཚན་འདི་རེད་ད་ཟེར་ནས་ཕ་གིར་ཕར་པོ་ཡིན་ཊི་འདྲ་བོ་གཅིག་དགོས་ཀྱི་ཡོད་རེད་ད། ནག་ཐིག་འདྲ་བོ་གཅིག་དགོས་ཀྱི་ཡོད་རེད་བ། འདི་བྱས་ནས་འཕར་ད་ཟེར་གཅིག་དགོས་ཀྱི་ཡོད་རེད། རང་ངོས་ནས་གྲུབ་པའི་ཆག་ན་ཁོ་འདི་བྱས་ནས་ཆག་རེད་ད་ཟེར་གཅིག་རེད་བ། ཁོ་100%ཐམ་པ་ཁོ་ལན་ཁག་སྤྲོད་ས་ཡོད་མཁན་གྱི་རྒྱུ་མཚན་གཅིག་ཡོད་དགོས་རེད་ད། དེ་ཡོད་མ་རེད། ཁོ་རྟེན་འབྱུང་གི་དྲ་བ་ནང་ལས་ད། བསམ་ཡུལ་ལས་འདས་པའི་ད་འཛམ་གླིང་གི་ཚོང་ཡོངས་རྫོགས་ཡར་མར་ཅིག་སྐོར་ར་ཅིག་རྒྱག་ཡར་མར་ཅིག་ཁོ་ཕར་ཡར་མར་ཅིག་འགྲོ་ནས་དེ་འདྲའི་རྒྱུག་སྟངས་ཅིག་གི་ཐོག་ནས་རོ། འཛམ་གླིང་གི་ཁྲོམ་ར་ཁ་བ་ཁ་ས་མཐུད་དེ་ཡོད་རོ། ད་ང་ཚོ་ཁ་པར་དང་ཁ་པར་དུ་ནང་བཞིན་རོ། འོ་ད་དེ་ནང་ལོགས་ནས་ད་ཁོ་འཕར་ཆག་བྱེད་དགོས་རོ་ཡ། ད་དངོས་པོ་ཐམས་ཅད་ཁོ་རང་འཕོ་འགྱུར་འགྲོ་སྟངས་དེ་འདྲ་ཅིག་འགྲོ་གི་ཡོད་ཟེར་ད། ཌོ་ལར་འཛའ་འཕར་ཆག་བྱས་ནང་བཞིན་རོ། རྟེན་འབྱུང་གི་ཁོ། བརྒྱུད་རིམ་གྱི་རྟེན་འབྱུང་གི་རྟེན་ཅིང་འབྲེལ་པར་འབྱུང་བའི་རྟེན་འབྱུང་ཁོ་མཐའ་དང་མུ་མེད་པའི་ཁོ་རྟེན་འབྱུང་གི་ར་བ། རྟེན་འབྱུང་གི་དྲ་བ་འདྲ་བོ་ཅིག་ནང་ལ་ཨ་ནི་ཁོ་སྐྱེ་འཆི་འཕོ་འགྱུར་བྱེད་དགོས་ཡོད་རེད་ཟེར་བ། ང་ཚོ་བཅུད་ཀྱི་སེམས་ཅན་ཡིན་ན་འདི་འདྲའི་བྱས་ནས་སྐྱེ་འཆི་འཕོ་འགྱུར་བྱེད་བསྡད་ཡོད་ཟེར་ད་དེ། སྐད་ཅིག་སྐད་ཅིག་ལ་སྐྱེ། སྐད་ཅིག་སྐད་ཅིག་ལ་འཇིག་རེད་བ། དེ་འདྲའི་བྱས་ནས་ཡོང་གི་ཡོད། འོ་ད་དེ་གནད་འགག་ཆེན་པོ་འདུག་བ། ད་དཔེ་དེ་ང་ཚོ་ལ་ད་ བཞི་པ་དངོས་པོ་སྒྲུབ་དུས་དཔེ་དེ་མཁྲེགས་པོ་འདྲ་པོ་ཆགས་རེད་ད། ཉེས་པས་ཀྱང་དེ་མཚོན་གྱི་མཚན་གཞིར་མི་རུང་ལ། རང་གི་ཕུང་པོ་ལ་བརྟེན་ནས་ཉེས་པས་སུ་བཏགས་པ། ཉེས་པས་སུ་བཏགས་བཞག་རྒྱུ་དེ་ཁོ་དངོས་པོ་རེད་བཞག་ཆོག་གི་རེད། ད་དེ་ཁག་པོ་རེད་བསམ་དུས་ད་རང་རྒྱུད་པ་མན་ཆད་རོ། ང་ཚོ་ལ་བློ་ལ་བདེ་པོ་ཅིག་ཆགས་ཡོད་མ་རེད་ད། དེ་ག་འདྲ་ཡིན་ན་ད་དེ་ཉེས་པས་ག་འདྲ་ཆགས་ཀྱི་ཡོད་ན། ཉེས་པས་ཡིན་པ་མི་འགལ་བ་བཞིན་དུ། ཞིག་པ་ཡང་ཞིག་རྒྱུ་ཡི་དངོས་པོ་དང་། དེ་དང་རིགས་མཐུན་པའི་དངོས་པོ་གང་ཡང་མཚན་གཞི་མེད་ཀྱང་། ད་ཞིག་རྒྱུ་ཡི་དངོས་པོ་དེ་ད་གིན་རྟགས་ལས། མྱུ་གུ་ལྟ་བུའི་དངོས་པོ་ཞིག་ཞིག་པ་ན་མྱུ་གུའི་ཆ་ཤས་ཀྱི་དངོས་པོ་ཐམས་ཅད་ལོག་རེད་བ། འོ་དེ་ལོག་ཚར་དུས་དེ་ཚོ་ཞིག་པ་དེ་མཚན་གཞི་ཡོང་ས་ཁོ་རང་མི་འདུག་ཞིག་པའི་དུས་སུ་འདས་པ་དེ་ཚོ་བསྐྱར་ལོག་བརྒྱབ་ནས་དེ་ནས་ཚོ་ཅིག་ཆགས་པ་ཡིན་ན་དེ་ནི་ག་ཡིན་གོ། སླར་ཡང་སྐྱེ་མཁན་འདྲ་པོ་ཆགས་རེད་ད། འདི་ཡོང་སྲིད་ཀྱི་མ་རེད། འོ་དེ། ད་ཞིག་པ་ཡང་ཞིག་རྒྱུ་ཡི་དངོས་པོ་ཟེར་ཏེ། དངོས་པོ་ཁོ་རང་དུས་སུ་འདས་ཚར་དུས་དེ་ནས་ཚུར་མཚན་གཞི་གང་ཡང་དེ་གི་མཚན་གཞི་ལ་ཡོང་ས་མེད། ད་རང་དུས་སུ་ཡོད་པའི་ཨ་ནི་དེ་དང་རིགས་མཐུན་པ་ཟེར་ཏེ་ག་དེ་རེད། ཞིག་རྒྱུ་གི་དངོས་པོ་དེ་དང་། ཞིག་རྒྱུ་གི་དངོས་པོ་དེ་དང་རིགས་མཐུན་པའི་དངོས་པོ་གང་ཡང་ཞིག་པ་དེ་གི་མཚན་གཞི་ལ་རྙེད་རྒྱུ་མེད་ཀྱང་ད། ཞིག་པའི་མཚན་གཞི་ལ་ཡང་བཙལ་ནས་དེ་གི་མཚན་གཞི་ལ་རྙེད་རྒྱུ་མེད་ཀྱང་། ཞིག་རྒྱུ་ཡི་དངོས་པོ་ལ་བརྟེན་ནས་སྐྱེས་པའི་ཕྱིར་དངོས་པོའོ། ཞིག་རྒྱུའི་དངོས་པོ་ལ་བརྟེན་ནས་སྐྱེས་པའི་ཕྱིར་དངོས་པོའོ། ད་མ་ནི་ཞིག་རྒྱུའི་དངོས་པོ་ལ་བརྟེན་ནས་སྐྱེས་པ་རྟགས་མ་གྲུབ་ཟེར་ལབ་བསྡད་གི། ད་རིགས་དེ་ཞིག་རྒྱུ་གི་དངོས་པོ་ལ་བརྟེན་ནས་སྐྱེས་པའི་ཟེར་དེ་ད་ང་ཚོ་ཕལ་ཆེར་དངོས་པོ་ཡིན་པའི་སྒྲུབ་བྱེད་མཐར་ཐུག་གྲུབ་པ་དེ་མིན་འགྲོ། ད་འདི་ག་ནས་ཅིག་གོ་བ་ཆགས་དགོས་ཡོད་རེད་ད། ཞིག་རྒྱུའི་དངོས་པོ་ལ་བརྟེན་ནས། ཞིག་རྒྱུའི་དངོས་པོ་ལ་བརྟེན་ནས་སྐྱེས་པ་དེ་ད་དུང་སྒྲུབ་དགོས་ཡ་ཆགས་པ་རེད་ད། ཁོ་དངོས་པོའི་གནས་ཚོད་ཀྱི་ད་རྒྱུ་མཚན་དེ་ཕར་བཀོད་བཞག་རེད་མ་གཏོགས་ཅིག་རོ། བཞི་པ་དངོས་པོ་སྒྲུབ་དགོས་ས་གང་ཟག་དེ་ལ་ད་དུང་དེ་ཁོ་ལ་དེ་སྒྱུ་མ་ཕུ་དེ་བྱས་ནས་མང་པོ་སྒྲུབ་དགོས་ཡ་ཆགས་ཀྱི་རེད་ད་རོ། ཞིག་རྒྱུའི་དངོས་པོ་ལ་བརྟེན་ནས་སྐྱེས་པའི་ཕྱིར་དངོས་པོའོ། ད་དེ་ནས་ཚུར་དེ་སྒྲུབ་པ་ལ་ལུང་རིགས་གཉིས་ལས། འོ་རེད་གོ། ད་དཔེར་ན་ང་ཚོ་དེ་ལས་བསགས་པའི་སྐད་ཅིག་གཉིས་པ་ལས་འགག་དེ་ནས་དེ་དང་མཉམ་དུ་བག་ཆགས་ཅིག་ཡོད་ན་བག་ཆགས་དེ་ཅིག་སླེབས་ཡོང་གི་རེད་བ། རེད་བ། ནུས་པ་ཅིག་སླེབས་ཀྱི་རེད་བ། ནུས་པ་དེ་ཞིག་པ་དེ་ཁྱེར་འགྲོ་གི་རེད་བ། ཞིག་པ་དེ་ཁྱེར་འགྲོ་དུས་ཙམ་པ་ནས་ལས་ཀྱི་བག་ཆགས་དེ་ལས་ཀྱི་ཞིག་པ་ཨེ་ཡིན་ཟེར་སོང་ན། ད་ལས་ཀྱི་བག་ཆགས་དེ་ལས་ཀྱི་ཞིག་པ་བཞག་པ་ཡིན་ན་ཨ་ནི་དེ་དང་རིགས་མཐུན་པའི་དངོས་པོ་དེའི་མཚན་གཞི་རྙེད་འགྲོ་རེད་ད། རེད་བ། གང་ཡིན་ཟེར་ན་དེ་བག་ཆགས་དེ་ཞིག་རྒྱུ་གི་དངོས་པོ། ཞིག་རྒྱུ་གི་དངོས་པོ་ཡི་གེ་སེམས་བྱུང་ཚན་པ་དགེ་ལས་ཡིན་ན་འདྲ་མི་དགེ་ལས་ཡིན་ན་འདྲ། དེ་དང་རིགས་མཐུན་པའི་དངོས་པོ་ཆགས་ཀྱི་རེད། ག་རེ་བྱས་ནས། དེ་ཉེར་འབྲས་རེད་བ། དེ་ཉེར་འབྲས་རེད་བ། རེད་བ། དེ་དང་རིགས་མཐུན་པའི་དངོས་པོ་ཆགས་ཀྱི་རེད། ད་ད་གིན་ཡི་གེ་བུམ་པ་ཐོ་བས་བཅོམ་བཞག་གི་གྱོ་མོ་འདྲ་པོ་དེ། བུམ་པ་ཞིག་པའི་ཞིག་པ་དེ་ཡིན་ན། ཨ་ནི་ཞིག་རྒྱུའི་དངོས་པོ་དང་རིགས་མཐུན་པའི་དངོས་པོ་ཞིག་དེའི་མཚན་གཞི་རྙེད་འགྲོ་རེད་ད། ད་བུམ་པ་གྱོ་མོ་ཧྲ་གི་ཧྲུ་གི་དེ། ཧྲ་གི་ཧྲུ་གི་གྱོ་མོ་མ་ཆགས་དེ་ཡ་དེ། དེ་ཞིག་པ་རེད་བ་ཟེར་ན་ཡ། དངོས་གནས་ཞིག་པ་དེ་དེ་རེད་དོ་ད། ཁོ་རང་ཚོ་འདུས་བསྡད་ཡ་དེ། ཁོ་ཕ་གི་ལ་མ་ཞིག་པའི་སྐབས་ལ་རྫ་བུམ་འདྲ་པོ་བྱས་ན་ཁོ་རང་ཆ་ཤས་དེ་ཁོ་ཁ་ཡོད་ས་དེ་རེད། ཁ་ཡོད་ས་དེ་ལ་ཁོ་ཁ་དེ་ཚོ་ཚང་མ་ཚོ་འདམ་སྦྱར་ནས་གནས་ཡོད་པ་བྱས། མཆུ་ཏོ་ཡོད་སར་མཆུ་ཏོ་ཡོད་པ་བྱས། ལྟོ་ཡོད་སར་ལྟོ་ཡོད་ས་ཞྭ་ཡོད་སར་ཞྭ་ཡོད། ད་ཐོ་བས་བཅོམ་བཞག་དུས་ཚང་མ་འཁྲུག་རེད་ད། རེད་བ། ཚང་མ་འཁྲུག་རེད་ད། རོ། དེ་མ་ཞིག་སོང་བ་རོ། མ་ཞིག་སོང་བ་འོ་དེ། འོ་ད་དེ་ཧྲ་གི་ཧྲུ་གི་དེ་བུམ་པ་ཞིག་པའི་ཞིག་པ་བཞག་དགོངས་སུ་རེ་ཞིག་འདུག་བ། དེ་བུམ་པ་ཞིག་པའི་ཞིག་པ་མ་ཡིན་ཏེ་ཟེར་སོང་ན། ལ། ད་ང་ཚོ་མི་འདྲ་བ་ཅིག་ན་ཁོ་ད་གསོན་པོ་རེད། ད་ལྟ་ང་ཚོ་གསོན་པོ་རེད། གསོན་པོ་རེད། ད་དེ་འདྲའི་མི་གསོན་པོ་དེ་ཁོ་གྲོངས་པ་ཡིན་ན། ཁོ་གི་ལུས་དེ་ད་ལྟ་ཁོ་མ་གྲོངས་པའི་སྐབས་ཀྱི་ལུས་དེ་གསོན་ལུས་ཟེར་ལབ་ཀྱི་རེད། གསོན་ལུས་རེད་བ། ད་གྲོངས་སོང་ན། དེ་ནི་ཤི་བའི་ལུས་རོ་ཟེར་ལབ་ཀྱི་རེད་བ། ད་རོ་དེ་ནི་ཁོ་དེ་འདྲའི་གསོན་པའི་གང་ཟག་དེ་གི་གསོན་པའི་གང་ཟག་དེ་ཞིག་པའི་ཞིག་པ་དེ་རེད་བ་ཟེར་ལབ་སོང་ན། ཁོ་ཤི་བའི་རོ་དེ་དེར་ད་ཟེར་བ། ཤི་བའི་རོ་ཟེར་ལབ་ཀྱི་རེད་བ། ཁོ་མཚན་གཞི་དེ་རོ་ཁོ་རང་བཞག་བཞག་ན་འགྲིག་གི་བཟོ་ཞིག་མི་འདུག་བཞག་ན་དེ་ནི་དེ་གི་དེ་དང་རིགས་མཐུན་པའི་དངོས་པོ་གང་ཡང་དེའི་མཚན་གཞི་མེད་ཀྱང་ཟེར་དུས་ཏག་ཏག་བསྡད་ཀྱི་མི་འདུག་བ། འོ་དེ་བྱེད་པ་བྱེད་དགོས་རེད་བ། ད་ང་ཚོ་འདི་ནས་སང་ཉིན་ནས་དེ་མཐའ་དཔྱོད་ནང་ལ་མཐའ་དཔྱོད་མཁས་ན་དེ་ནི། དེ་དཔྱད་པ་བྱེད་ཀྱི་འདུག་ད་མ་ཟིན་དོན་དག་ཡ། དེ་སྒྲུབ་པ་ལ་ལུང་རིགས་གཉིས་ལས། ལུང་རིགས་གཉིས་ལས་ད། ད་ད་ལྟ་དེ་ང་ཚོ་དགེ་བའི་ལས་ཀྱི་ཞིག་པ་དེ། དགེ་བའི་ལས་ཀྱི་ཞིག་པ་དེ། དགེ་བ་དང་མི་དགེའི་ལས་ཀྱི་ཞིག་པ་ཁོ་རང་མི་དགེ་བ་ཡིན་ན། དེ་ནི་ཞིག་པ་ཁོ་རང་ཞིག་རྒྱུ་དངོས་པོ་དང་རིགས་མཐུན་པ་ཆགས་བསྡད་ཀྱི་འདུག་བ་ཟེར་ན། ཞིག་པ་ཁོ་རང་ཞིག་རྒྱུ་དངོས་པོ་དང་རིགས་མཐུན་པ་ཡིན་པ་ཡིན་ན། ཨ་ནི་ཞིག་རྒྱུ་དངོས་པོ་དང་རིགས་མཐུན་པ་གཅིག་ཞིག་པ་དེ་གི་མཚན་གཞི་བཞག་མ་ཆོག་ག་རེ་བྱས་ནས་བཞག་ཆོག་གི་མ་རེད། འདུག་ལྟ་དོན་ཡང་། དེ་དགེ་བའི་ལས་ཀྱི་ཞིག་པ་དགེ་བ་མ་ཡིན་ལ་དགོངས་སུ་རེ་བྱེད། རེད་བ། མི་དགེའི་ལས་ཞིག་པ་མི་དགེ་བ་མ་ཡིན་ལ་དགོངས་སུ་རེ་ཆགས་དགོས་རེད། འདི་གསུང་སྟངས་ལྟ་བས་ན་རེད་ད། དེ་དང་རིགས་མཐུན་པའི་དངོས་པོ་གང་ཡང་མཚན་གཞི་འཇོག་མི་ཆོག་སྟངས་ལ་འཇོག་རྒྱུ་མེད་སྟངས་ལ་བལྟས་བསྡད་ན་རེད་ད། ད་དགེ་བའི་ལས་ཀྱི་ཞིག་པ་དགེ་བ་བཞག་ཆོག་ན་དེ་ནི། མི་དགེ་ལས། དགེ་བའི་ལས་ཀྱིས་བཞག་པའི་བག་ཆགས་དེ་ཡང་དགེ་བ་ཡིན་པར་ཐལ། དགེ་བ་ཡིན། མི་དགེ་བའི་ལས་ཀྱིས་བཞག་པའི་བག་ཆགས་དེ་ཡང་མི་དགེ་བ་ཡིན་པར་ཐལ། ད་དངོས་པོ་གོང་མ་བྱས་ན་བཞག་གི་མ་རེད། ག་རེ་བྱས་ནས། ལ། བག་ཆགས་དེ་རེད་བ། བག་ཆགས་དེ། དགེ་ལས་ཀྱི་བག་ཆགས་དགེ་བ་དང་མི་དགེ་ལས་ཀྱི་བག་ཆགས་མི་དགེ་བ་བཞག་གི་མ་རེད། ག་རེ་བྱས་ནས་བཞག་གི་མ་རེད། རང་རྒྱུད་པ་མན་ཆད་ཀྱི། ལ། གལ་སྲིད་དགེ་མི་དགེ་གཉིས་ཀ་ཚོགས་པ་དེ་བག་ཆགས་དེ་ཡིད་ཀྱི་རྣམ་ཤེས་བཞག་ན་ཡིད་ཀྱི་རྣམ་ཤེས་སྟེང་དུ་བསྡད་ཡོད་རེད། གལ་སྲིད་བག་ཆགས་དེ་ནི་གལ་སྲིད་དགེ་མི་དགེ་གང་རུང་ཡིན་ན་ད་དུས་གཅིག་ཏུ་ཨ་ནི་དགེ་མི་དགེ་གཅིག་བསྡད་ས་ཡོད་མ་རེད། ཀུན་གཞི་ཁས་ལེན་ན་ཀུན་གཞི་སྟེང་གི་བག་ཆགས་དེ་ཁས་ལེན་ན་དེ་དོན་དུ་མི་དགེ་བའི་བག་ཆགས་ཤིག་ཡོང་ས་ཡོད་མ་རེད། ད་ང་ཚོ་དེ་ཀུན་གཞི་རྩ་བ་ན་ཡོད་པ། འཇོག་བྱེད་དགེ་སོགས་གང་ཡིན་ཀྱང་། བཞག་པའི་བག་ཆགས་ལུང་མ་བསྟན། ཡོད་པ། འཇོག་བྱེད་དགེ་སོགས་གང་ཡིན་ཀྱང་། བཞག་པའི་བག་ཆགས་ལུང་མ་བསྟན། འོ་དེ་རེད། ད་ང་ཚོ་དེ་དགེ་བ་ལ་དངོས་པོ་གོང་མ་ཀུན་བཏུས་བྱས་ན་དགེ་བ་ལ་ལྔ་བཤད་ཀྱི་རེད། མཛོད་ལུགས་བྱས་ན་བཞི་མ་གཏོགས་བཤད་ཀྱི་མ་རེད། ངོ་བོ་ཉིད་ཀྱི་དགེ་བ། མཚུངས་ལྡན་གྱི་དགེ་བ། ཀུན་སློང་གི་དགེ་བ། རྗེས་འབྲེལ་གྱི་དགེ་བ། ག་རེ། ངོ་བོ་ཉིད་ཀྱི་དགེ་བ། དེ་ནས་མཚུངས་ལྡན་གྱི་དགེ་བ། ཀུན་སློང་གི་དགེ་བ། རྗེས་འབྲེལ་གྱི་དགེ་བ། གཅིག་ག་རེ་ད། དགེ་བ་ལྔ་ཡོད། དོན་དམ་པའི་དགེ་བ། དོན་དམ་པའི་དགེ་བ། ད་དེ་ནི་མ་དང་པོ་དོན་དམ་པའི་དགེ་བ་དེ་རེད། དོན་དམ་པའི་དགེ་བ། ངོ་བོ་ཉིད་ཀྱི་དགེ་བ། མཚུངས་ལྡན་གྱི་དགེ་བ། ཀུན་སློང་གི་དགེ་བ། རྗེས་འབྲེལ་གྱི་དགེ་བ་ལྔ་ཡོད་རེད་བ། རྗེས་འབྲེལ་གྱི་དགེ་བ་དེ་བག་ཆགས་བཞག་དགོས་རེད། རྗེས་འབྲེལ་གྱི་དགེ་བ་ཡིན་ན་དགེ་བས་མ་ཁྱབ་ཟེར་ལབ་དགོས་འགྲོ་བ་ཆགས་པ་རེད། འདི་མངོན་པ་ཀུན་བཏུས་ནས་བཤད་ཀྱི་ཡོད་པ་བྱས། མངོན་པ་མཛོད་བྱས་ན་རྗེས་འབྲེལ་གྱི་དགེ་བ་ཁོ་རང་བཞག་གི་མ་རེད། དོན་དམ་པའི་དགེ་བ། ངོ་བོ་ཉིད་ཀྱི་དགེ་བ། མཚུངས་ལྡན་གྱི་དགེ་བ། ཀུན་སློང་དགེ་བ་བཞི་མ་གཏོགས་རྗེས་འབྲེལ་གྱི་དགེ་བ་ རྣམ་གཞག་ཤེས་ཀྱི་མ་རེད། རེད་བ། ད་ཐལ་འགྱུར་ལུགས་ལ་དགེ་བའི་ལས་ཀྱིས་ཞིག་པ་དགེ་བ། མི་དགེའི་ལས་ཀྱིས་ཞིག་པ་མི་དགེ་བ་བཞག་གི་གསུང་གོ། དེ་ཡིན་ན་ཨ་ནི་དགེ་བའི་བག་ཆགས་དགེ་བ་དང་མི་དགེ་བའི་བག་ཆགས་མི་དགེ་བ་བཞག་ན་འགྲིག་མཁན་བཟོ་འདྲ་ཅིག་འདུག་བ། གཅིག་བྱས་རེད་བ། གཉིས་ནས་དེ་ནས་ཞིག་པ་ཁོ་རང་ལས་ཀྱིས་ཞིག་པ། དགེ་བའི་ལས་ཀྱིས་ཞིག་པ་ཁོ་རང་ད་དུང་དགེ་བའི་ངོ་བོ་ལ་བསྡད་ཡོད་ན། དེ་ཁོ་དགེ་བ་ག་འདྲ་སེ་ཆགས་རེད་ཞིག་པ་དེ། ཁོ་དགེ་བ་ག་འདྲ་སེ་ཆགས་རེད། ད་ག་ཚོད་བར་དུ་དགེ་བ་ཆགས། ཁོ་ཞིག་གི་རེད་བ། ཞིག་པའི་ཞིག་པ་དེ་ཡང་དགེ་བ་རེད། དེ་གི་དགེ་བ། དེ་གི་ཞིག་པ་དེ་ཡང་དགེ་བ། དེ་ཞིག་པ་དགེ་བ། ག་ཚོད་བར་དུ་དགེ་བ་ཆགས་ཀྱི་རེད་ཁོ། རེད་བ། ཞིག་ཞིག་པ་བསྡད་ཀྱི་རེད་བ། ཞིག་ཞིག་པ་བསྡད་ཀྱི་རེད་བ། ད་ཞིག་པ་ཚང་མ་སྐུད་པ་ལ་ཕྲེང་བ་བརྒྱུས་ནང་བཞིན་འགྲོ་བསྡད་ཀྱི་རེད་བ། ད་ཁོང་ཁྲོ་གིས་དེ་ནས་དགེ་རྩ་འཇོམས་དུས་ཙམ་པ་ནི་ཞིག་པ་དེ་བཅོམ་ཐུབ་ཀྱི་རེད་པས། གང་ཞིག་རྒྱལ་སྲས་རྣམས་ལས་ཁྲོས་པ་ཡིས། སྦྱིན་དང་ཁྲིམས་ཞུགས་དགེ་བ་བཀག་པར་བྱ། རེད་བ། འོ་དེ། མི་བཟོད་ལས་སྐྱེས་སྡིག་པ་ཡོད་མ་ཡིན། འོ་དེ་གི་ཨ་ནི་ཞིག་པ་དེ་ཚོ་ཁོ་བཅོམ་གི་རེད་པས། ག་འདྲ་བྱེད་ཀྱི་རེད། ཧ་མ་གོ། དེ་ནས་ད་ང་ཚོ་དེ་ཁོ་སྡིག་པ་ལྟ་བུའི་མཚན་མ་མ་བྱུང་གི་བར་དུ་དེ་འདྲ་བྱས་ནས་སྡིག་བཤགས་ཡག་པོ་བྱས་ན། སྡིག་པ་ཡོངས་རྫོགས་དག་གི་རེད་གསུང་གི་ཡོད་རེད་ད། ད་སྡིག་པ་དེ་དག་འགྲོ་དུས་ཡང་ཞིག་པ་དེ་དག་འགྲོ་གི་ཡོད་རེད་པས། ཞིག་པ་དེ་ལ་ཡང་གཉེན་པོ་སྟོབས་བཞི་ཚང་སྒོ་ནས་བཤགས་སྡོམ་བྱེད་ཡ་ཡོད་རེད་པས། ཞིག་པ་དེ་ལ། ཁོ་ཞིག་བྱས་འགྲོ་བསྡད་ཀྱི་མ་རེད་པས། ཚུར་ཕྱོགས་དགེ་བའི་ལས་ཀྱིས་ཞིག་པ་དེ་ཁོང་ཁྲོ་གིས་འཇོམས་ཡ་ཡོད་རེད་པས། རེད་བ། ཕར་ཕྱོགས་མི་དགེ་བའི་ལས་ཀྱིས་ཞིག་པ་དེ་གཉེན་པོ་སྟོབས་བཞི་ཚང་སྒོ་ནས་ཁོ་སྡིག་བཤགས་བྱེད་དུས་ཞིག་པ་དེ་དག་འགྲོ་གི་རེད་པས། ཞིག་པ་དེ་ཕར་མཚམས་ཆད་འགྲོ་གི་རེད། ག་རེ་བྱེད་ཀྱི་རེད། དེ་ཧ་མ་གོ། ད་དེ་ནས་མར་ང་ཚོ་ལུང་རིགས་གཉིས་ཀྱིས་འགྲོ་ད། དེ་སྒྲུབ་པ་ལ་ལུང་རིགས་གཉིས་ཚིག་གསལ་ལས་གསུངས་པ་ནི། ས་བཅུ་པ་ལས། སྐྱེ་བའི་རྐྱེན་གྱིས་རྒ་ཤི་ཞེས་གསུངས་པ་སྟེ། ཤི་བ་ནི་གང་ཤི་བའི་སེམས་ཅན་དེ་ཞིག་པ་ཡིན་ལ། དེ་ནས་དེ་སྐྱེ་བའི་རྐྱེན་གྱིས་སྐྱེ་བར་གསུངས་པ་དང་། ཡང་དེ་ཉིད་ལས། འཆི་བ་ཡང་བྱ་བ་གཉིས་སུ་ཉེ་བར་གནས་པ་ཡིན་ཏེ། འདུ་བྱེད་འཇིག་པར་བྱེད་པ་དང་ཡོངས་སུ་མི་ཤེས་པའི་རྒྱུན་མི་ཆད་པའི་རྒྱུན་ཡང་འབྱིན་པའོ་ཞེས། འཆི་བའི་བྱ་བ་གཉིས་བྱེད་པར་གསུངས་ཏེ། ཤི་བ་རྒྱུ་བྱེད་པ། ཤི་བ་རྒྱུ་བྱེད་པ་དང་ཤི་བའི་མ་རིག་པ་སྐྱེད་པ་ཡང་གསུངས་པའི་ཕྱིར། ཤི་བ་ཁོ་རང་ཁོ་སྐྱེ་བའི་རྐྱེན་གྱིས་སྐྱེས་པ་རེད་བ། སྐྱེ་བའི་རྐྱེན་གྱིས་སྐྱེས་པ་ཡིན་དུས་ཤི་བ་ཁོ་རང་ནི་རྒྱུ་བྱེད་པ་རེད་བ། ད་རྒ་ཤི་ཁོ་རང་གིས་ཡང་རྟེན་འབྲེལ་ཚར་གཞན་གྱི་མ་རིག་པ་སྐྱེ་དགོས་རེད་བ། རེད་བ། ཚར་གཅིག་པའི་རང་དང་ཚར་གཅིག་པའི་ཐོག་མ་མ་རིག་པ་དེ་སྐྱེ་ས་ཡོད་མ་རེད། རྟེན་འབྲེལ་ཚར་གཞན་གྱི་ཐོག་མ་མ་རིག་པ་སྐྱེ་དགོས་རེད། དེ་རེད། དེ་ནས་ཤི་བའི་མ་རིག་པ་སྐྱེད་པ་ཡང་གསུངས་པས། ཞིག་པ་ལ་སྐྱེ་བའི་རྒྱུ་ཡོད་པ་དང་། ཞིག་པའི་འབྲས་བུ་སྐྱེད་ནུས་པ་ཡིན་ཏེ་ཟེར་བ་ད་ག་རེད། ད་ས་བཅུ་པའི་ཚིག་གསལ་ཚུར་དྲངས་བཞག་གི། སློབ་དཔོན་ཟླ་བ་གྲགས་པའི་ཚིག་གསལ་ནང་དྲངས་བཞག་གི། ད་ས་བཅུ་པའི་ལུང་གསལ་པོ་འདུག་བ། ད་ག་རེད། ད་སྔོན་མ་ཏོག་ཙམ་ཁག་པོ་རེད། ཁོ་རྒ་ཤི་གཅིག་རེད་པས། རྒ་ཤི་གཉིས་འདི་ནི་ཤི་བ་ཁོ་རང་དངོས་པོ་བཞག་དགོས་རེད་བ། གང་ཟག་ཞིག་པ་དེ་སེམས་ཅན་ཞིག་པ་དེ་དངོས་མེད་ལ་བཞག། སེམས་ཅན་ཤི་བ་དེ་དངོས་པོ་བཞག་ནང་འགལ་རེད། ནང་འགལ་རེད། དེ་ནས་ཞིག་པའི་འབྲས་བུ་སྐྱེད་ནུས་པ་ཡིན་ཏེ། འདི་ནི་རྒྱུན་གྱིས་ཞིག་པ་ཡིན་ཡང་། འོ་རེད། ད་དེ་འདྲ་ང་ཚོ་འདི་ཟག་བཅས་ཉེར་ལེན་གྱི་ཕུང་པོའི་སྒང་ལ་མར་བཤད་ཀྱི་ཡོད་དུས་རྒྱུན་གྱིས་ཞིག་པ་ལ་བསམ་བློ་བཏང་གི་ཡོད་རེད་བ། འདི་ནི་རྒྱུན་གྱིས་ཞིག་པ་ཡིན་ཡང་། སྐད་ཅིག་མ་དང་པོ་དུས་གཉིས་པར་ཞིག་པ་ལ་ཡང་འདྲ་ལ། སྐད་ཅིག་ལ་ཕར་སྦྱར་བྱས་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པའི་དུས་སུ་ཁོ་ཕ་གིའི་དངོས་པོ་དང་འགག་པ་ཟེར་ན་མི་འདུག། ཞིག་པ་དེ་ཡང་ཁོ་ནི་གཅིག་པ་རེད། རེད་བ། དེ་ཞིག་པ་དེ་སྐད་ཅིག་དང་པོ་དེ་གིས་ཁོ་རང་གི་རྒྱུ་སྐད་ཅིག་དང་པོ་དེ་གིས་སྐྱེ་གི་རེད། ཡང་དེ་སྐད་ཅིག་གཉིས་པའི་དུས་ཀྱི་ཞིག་པ་དེ་གིས་ཡང་སྐད་ཅིག་ཕྱི་མ་ཕན་ཆད་ཡང་མར་སྐྱེ་འགྲོ་གི་རེད་བ། གསུམ་པ་ལ་སོགས་པ་སྐྱེ་འགྲོ་གི་རེད་བ། འདྲ་ལ། སྐད་ཅིག་མ་དང་པོ་དུས་གཉིས་པར་ཞིག་པའི་རྒྱུ་ཡང་བསྟན་ནོ། དེས་ན། རྒྱུ་ཡང་བསྟན་ནོ། དེས་ན། སེམས་ཅན་སྐྱེས་པ་དང་། ཨ་ནི་ག་རེ་རེད། དེས་ན་སེམས་ཅན་སྐྱེས་པ་དང་ཤི་བ་གཉིས་དང་། སྐད་ཅིག་མ་གཉིས་པར་མི་འདོད་པ་དང་། སྐད་ཅིག་མ་གཉིས་པར་མ་འདོད་པ་རྣམས་ལ་དངོས་པོར་འཇོག་མི་འཇོག་དང་རྒྱུ་སྐྱེ་མི་སྐྱེ་ཀུན་ནས་མཚུངས་སོ། ད་བཞི་པ་དངོས་པོ་འདི་ཞིབ་ཚགས་སྒྲུབ་ཡ་རེད་པ། དེ་རྩ་ཤེ་ཊིཀ་ཆེན་ནང་ཡོང་བསྡད་ཀྱི་རེད་བ། རྩ་ཤེ་རྣམ་བཤད་ལ་འཆད་ཀྱི་རེད། རྒྱུ་སྐྱེ་མི་སྐྱེ་ཀུན་ནས་མཚུངས་སོ། རྒྱུ་སྐྱེ་མི་སྐྱེ་ཀུན་ནས་མཚུངས་སོ། སེམས་ཅན་སྐྱེས་པ་བྱས། སེམས་ཅན་སྐྱེས་པ། སེམས་ཅན་སྐྱེས་པ་དང་། ད་སེམས་ཅན་དེ་ཚུར་གསོན་པོ་བྱས་ནས་ཁོ་ཚུར་གྲུབ་པ་རེད་བ། གསོན་པོ་བྱས་ནས་ཚུར་ལས་ཉོན་དབང་གིས་ཁོ་གསོན་པོ་ཚུར་ཆགས་ནས་ཁོ་སྐྱེས་པ་རེད། སྐྱེས་ནས་མཐའ་ལ་ཁོ་ཤི་གི་རེད་རེད་བ། ཤི་གི་རེད། འོ་དེ། ཤི་ཡ་ཁོ་རང་ཨ་ནི་སྐྱེ་བའི་རྐྱེན་གྱིས་ཤི་བ་རེད་བ། ད་ཚུར་སྐྱེ་ཡ་དེ་གི་ཕར་ཤི་བ་རེད་བ། ད་ཤི་མི་དགོས་ཡ་ཅིག་བཟོ་སྙིང་བྲོ་འདུག་ན། ཚུར་སྐྱེ་འོང་རྒྱུ་མ་རེད་ད། ཁོ་ན་ཚུར་སྐྱེ་མ་ཡོང་དུས་ཨ་ནི་ཁྱེད་རང་ཕར་ཤི་གི་མ་རེད། ད་ཚུར་སྐྱེ་སླེབས་ན་ཕར་ཤི་གི་རེད་མ་གཏོགས་ཅིག་ཁྱེད་རང་མ་ཤི་ནས་འགྲོ་ས་ཡོད་མ་རེད་ད་དེ། འོ་དེ། ད་དེ་ཏག་ཏག་འདྲ་ཞིག་ཡོད་རེད་ཁོ་རང་། འཁོར་བ་ལས་ཚུར་ཨ་ནི་མི་སྐྱེ་ག་འདྲ་བྱེད་དགོས་རེད། མི་སྐྱེ་ཡ་དེ་ཁྱོད་རང་འཁོར་བའི་ཕུན་ཚོགས་ལ་ཞེན་ཆགས་མ་བྱེད་རོ། འཁོར་བས་བསྡུས་པའི་འདི་ལུས་དང་གནས་དང་ལོངས་སྤྱོད་དང་། དེ་ཚོ་ལ་ཁྱོད་རང་གང་ལ་ཡང་ཞེན་ཆགས་མེད་པ་བྱས་ནས་སེམས་ཞེན་མེད་པ་བྱས་ནས་སྲེད་པ་དེ་ཕར་ཞེན་ལོག་བྱས་ནས་སྲེད་པ་དེ་ཨ་ནི་མེད་པ་བཟོས་ཤིག་དང་ཨ་ནི་སྲེད་པ་དེ་གིས་དེ་ཁྱོད་མགོ་ནས་ཚུར་བསྐྱར་དུ་འཁོར་བ་ནང་ལ་ཁོ་སྐྱེ་ཡག་གི་འདོད་པ་མེད་པ་ཡིན་དུས། ཞེན་ཆགས་དེ་གིས་ད་འཁོར་བ་ལ་མགོ་ནས་སྐྱེ་ཡག་གི་འདོད་པ་དེ་གཅིག་པ་ཆགས་པ་རེད་ད་ང་ཚོ། ཁོ་ལུང་པ་འདི་ནང་ལ་ང་ཚོ་སྐྱིད་པོ་ཞེ་པོ་ཡོད་འདུག་བསམ་ནས་ཕར་འགྲོ་ན་ཡང་རྗེས་ལ་སྐྱིད་སྣང་དེ་གི་མགོ་ནས་ཚུར་ཡོང་བཅུག་གི་འདུག་ཕའི་ད་དེ་འདྲ་ང་དུས་ནམ་ཡང་ཡོང་ཡ་མེད་ཟེར། ད་དཀའ་ངལ་འདྲ་བོ་ཞིག་འཕྲད་ནས་དཀའ་ངལ་ཞེ་པོ་འཕྲད་ནས་བྱུང་ན་དེ་ནས་ཕར་ཅིག་འགྲོ་ཚར་སོང་ན་རང་དབང་ཡོད་ན་དེ་ནས་ལུང་པ་དེ་ལ་ཚུར་སྐྱེ་ཡོང་གི་མ་རེད་བ། རེད་བ། ཁོ་དེ་ཁོ་སྐྱིད་པོ་འཚོལ་ས་ཅིག་ལ་ང་ཚོ་ཚུར་ཡོང་གི་འདུག་བ། རེད་བ། ད་འཁོར་བ་ལ་མགོ་ནས་སྐྱེ་ཡ་དེ་ཁོ་ནི་སྐྱིད་པོ་འཚོལ་ནས་ཚུར་ཡོང་བ་འདྲ་བོ་ཞིག་བྱེད་དུས་ཙང་ད་ཚེ་སྲོག་ལ་ད་ལྟ་ལས་ཉོན་དབང་གིས་སྐྱེས་བཞག་པའི་ཚེ་སྲོག་ལ་ཞེན་ཆགས་ཡོད་པ་བྱས། གསོན་པོ་དེ་ཉིད་གྲོལ་བསྡད་ཡ་ཞིག་འདུག་ཚེ་སྲོག་ལ་ཞེན་ཆགས་ང་དེ་ལ་ཞེན་ཆགས། འོ་དེ་ནང་བཞིན་ཞིག་མགོ་ནས་སྲེད་པ་དེ་གིས་སྐྱེ་བཅུག་གི་རེད་ད། ཨ་ཁུ་ཡང་ཁུ་སྐྱ་ཁུ་བྱས་ནས་སྲེད་པ་དེ་གིས་སྐྱེ་བཅུག་གི་རེད། སྲེད་པ་དེ་མེད་པ་བཟོས་དུས་སྐྱེ་གི་མ་རེད། མ་སྐྱེས་ན་དེ་ནི་ག་ཡིན་གོ་ཚུར་མ་སྐྱེས་ན། དེ་ཤི་གི་མ་རེད་ད། རེད་བ། དེ་རེད། སྐད་ཅིག་མ་ག་ཡིན་གོ། ད་སྐད་ཅིག་མ་དུས་གཉིས་པར་མི་སྡོད་པ་དེ་ག་དུས་རེད། བུམ་པ་འདྲ་པོ་བྱས་ན། བུམ་པ་རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པ་དེ་ག་དུས་ཡོད་རེད། རང་དུས་སུ་ཡོད་རེད། མི་སྡོད་པ་ཟེར་དེ། མི་སྡོད་པ་མི་སྡོད་པ་ཟེར་དེ་རང་དུས་སུ་ཡོད་རེད། སྐད་ཅིག་གཉིས་པ་མ་བསྡད་པ་ཟེར་དེ། སྐད་ཅིག་གཉིས་པ་ཁོ་རང་དང་དུས་མཉམ་རེད་དེ། འགག་པ་དེ་རེད་ད། ཡང་འཇུག་ས་ཡོད་མཁན་དེ། མི་སྡོད་པ་ཟེར་དེ་ཁོ་ས་མེད་མཁན་དེ་ལ་གོ་ཆོག་གི་རེད། རེད་བ། འགག་བཞིན་པ་འདྲ་བོ་ལ་གོ་ཆོག་གི་རེད། མི་སྡོད་པ་ཟེར་དེ། འགག་བཞིན་པ་དེ་བྱས། མ་བསྡད་པ་དེ་འགག་ཟིན་པ་འདྲ་བོ་དེ་ལ་གནས་སྐབས་ཆགས་ཀྱི་རེད། ད་དེ་གཉིས་ཆ་ལ་ཁོ་རྒྱུ་སྐྱེ་མི་སྐྱེ་དངོས་གནས་གཅིག་པ་རེད་བ་ཟེར་ད། རྒྱུ་སྐྱེ་མི་སྐྱེ་མཚུངས་པ་ཡིན་དུས་ད། དངོས་པོ་འཇོག་མི་འཇོག་ལ་ཁྱད་པར་ག་རེ་ཡོད་རེད་བ། ད་ག་རེ་འདུག་ཡ། འདི་ལ་དགོངས་ནས་རྩ་ཤེ་ལས། དངོས་དང་དངོས་མེད་འདུས་བྱས་ཡིན། ཞེས་དང་རིགས་པ་60་པ་ལས། དེ་ནས། ད་འདི་བསམ་སྟངས་དང་། མྱུ་གུ་འདྲ་བོ་བྱས་ན་ཁོ་རང་དུས་སུ་དངོས་པོ་བྱེད། རང་དུས་སུ་དངོས་པོ་བྱེད། ད་དེ་ལ་སྦྱར་ཤོག་ག་རེ་ཟེར། རྫ་བུམ་འདྲ་བོ་བྱས་ན་ཁོ་རང་རང་དུས་སུ་དངོས་པོ་བྱེད། རྫ་བུམ་གྱི་དོན་བྱེད་ནུས་པའི་དངོས་པོ་བྱེད་རེད་བ། ད་དེ་གློ་བུར་དུ་ཁོ་ཆག་ན། རྫ་བུམ་དེ་ཆག་ཐོ་བས་བཅོམ་པ་ལ་སོགས་པ་བྱས་ནས་ཁོ་ཆག་ན། ཞིག་ན་དེ་ནི། དུས་གཉིས་པར་ཞིག་པའི་ཚེ་ཁོ་དངོས་པོ་མེད་པ་རེད་ད་དེ། དངོས་པོ་མེད་པ་ཟེར་དེ་ག་དེ་རེད། རྫ་བུམ་གྱི་ངོ་བོ་ལ་མེད་པ་དེ་རེད། རྫ་བུམ་གྱི་དངོས་པོ་ངོ་བོ་ལ་མེད་པ་དེ་ལ་ཟེར་གོ་རེད། རེད་བ། འོ། དེ་གཉིས་ཆ་ལ་འདུས་བྱས་རེད་འདུག་བ། ད་དེ་དངོས་པོ་མེད་པ་ཟེར་དེ་ཞིག་པ་དེ་ལ་གོ་དགོས་རེད་འདི། དངོས་དང་དངོས་མེད་འདུས་བྱས་ཡིན་ཟེར་བ། ཞིག་རྒྱུ་དངོས་པོ་དེ་ཁོ་ཕ་གི་ལ་ད་གིན་ཐོ་བས་བུམ་པ་གྱོག་མོར་བཅོམ་པའི་གནས་སྐབས་སུ། ད་དེ། ད་ད་གིན་ང་ཚོ་དཔེ་བྱུང་བ་ནང་བཞིན་རེད། ད་རྫ་མ་དེ་ཡོད་ན་ད་ནི་ང་ཚོ་དེ་ན་ཐུམ་པ་བསྐོལ་ཆོག་གི་རེད་བ། ད་ཡོད་མ་རེད་ཟེར་ད། འོ་དེ། དངོས་པོ་མེད་པ་ཟེར་དེ་ལ་གོ་དགོས་རེད་བ། ཞིག་པ་དེ། སྐད་ཆ་དེ་བཤད་དུས་ཞིག་པ་དེ་ཡོད་རེད་བ། ཞིག་པ་དེ་ཡོད་རེད་དེ་ཞིག་རྒྱུ་དངོས་པོ་དེ་ཡོད་མ་རེད་བ། དངོས་དང་དངོས་མེད་འདུ་བྱེད་ཡིན་ཞེས་དང་། རིགས་པ་དྲུག་ཅུ་པ་ལས་ཀྱང་རྒྱུ་བྱས་ཉིད་ལས་ཞིག་པ་ནི་ཟད་ཅེས་བྱ་བ་དམིགས་པ་སྟེ་ཞེས་མྱུ་གུ་སོགས་ཀྱི་དངོས་པོ་དང་དེ་ཞིག་པ་དེ་ཡི་དངོས་པོར་མེད་པ་གཉིས་ཀ། ཞིག་པ་དེ་ཡི་དངོས་པོར་མེད་པ་གཉིས་ཀ། དེ་ཞིག་པ། དེ་ཞིག་པ་དེ་ཡི་དངོས་པོར་མེད་པ་ཟེར་ཡ་དེ་ག་རེ། ཞིག་རྒྱུ་དེ་གི་དངོས་པོ་མེད་པ། ཞིག་རྒྱུ་དེ་གི་ངོ་བོ་ལ་བསྡད་མེད་པ་དེ། བེད་སྤྱོད་བཏང་རྒྱུ་གི་དངོས་པོ་ལ་མེད་པ་དེ་རེད་བ་ད། དེ་ཞིག་པ་དེའི་དངོས་པོར་མེད་པ་གཉིས་ཀ་འདུ་བྱེད་དང་། སྣུམ་ལྟ་བུའི་རྒྱུ་ཟད་པ་ནི་མར་མེ་ལྟ་བུའི་འབྲས་བུ་ཟད་པའི་རྒྱུ་གསུངས་པས། འཕགས་པའི་བཞེད་པ་གདོན་མི་ཟ་བར་འདུ་བར་བྱའོ། རེད་བ། ད་དབུ་མ་པ་ནང་ཁུལ་འདྲ་བོ་ཅིག་དང་། ཡང་མིན་ན་ཁོ་རང་རྩ་ཤེའི་དགོངས་པ། སེམས་ཙམ་པའི་ཕྱོགས་ལ་ཕར་སྤྲད་མཁན་གྱི་གནས་བརྟན་ཆོས་སྐྱོང་ལ་སོགས་པ་དེ་ཚོ་ལ་བགྲང་ཆོག་གི་ཡོད་རེད་བ། ཁྱོད་ཚོ་ཞིག་པ་དངོས་མེད་བཞག་བསྡད་ཀྱི་འདུག་བ། རེད་བ། ཡང་ཕྱོགས་གཅིག་ནས་སློབ་དཔོན་ཀླུ་སྒྲུབ་ཀྱི་ལྟ་བ་དེ་ཁྱོད་ཚོ་གི་དཔེ་འཁྲུལ་མེད་ཡིན་ཟེར་བ། དེ་རྗེས་སུ་འབྲངས་ནས་རྩ་ཤེའི་དགོངས་པ་འགྲེལ་བསྡད་ཀྱི་འདུག་བ། ད་རྩ་ཤེའི་དགོངས་པ་དངོས་གནས་ཁྱེད་རང་ཚོ་ཡག་པོ་ཅིག་འགྲེལ་ཤེས་མི་འདུག་ད། དེ་འགྲེལ་ཤེས་ཀྱི་ཡོད་ན་དེ་ཞིག་པ་དངོས་པོ་བཞག་དགོས་རེད་མ་གཏོགས་དངོས་མེད་བཞག་རྒྱུ་ཡོད་མ་རེད། ཞིག་པ་དངོས་མེད་ལ་བཞག་བསྡད་ན་སློབ་དཔོན་ཀླུ་སྒྲུབ་དགོངས་པ་དང་འགལ་སོང་བ་རེད། སྐད་ཅིག་དང་པོ་དུས་གཉིས་པར་ཞིག་པ་ནི་དངོས་སུ་དགག་བྱ་བཅད་ནས་རྟོགས་དགོས་པས། ད་མ་ཡིན་གང་ཡིན་སྟངས་དེ་གསུང་གི་འདུག་བ། སྐད་ཅིག་དང་པོ་དུས་གཉིས་པར་ཞིག་པ་ནི་དངོས་སུ་དགག་བྱ་བཅད་ནས་རྟོགས་དགོས་པས་དགག་པ་ནི་ཡིན་ལ། འོ། དགག་པ་དང་སྒྲུབ་པ་གཉིས་ནི་དགག་པ་ནི་ཡིན་ལ་བྱས། མེད་དགག་ནི་མ་ཡིན་པས་མ་ཡིན་དགག་སྟེ། ཞིག་རྒྱུ་དེ་བཅད་པ་ཙམ་མིན་གྱི་དེ་བཅད་པའི་དངོས་པོ་ཞིག་འཕངས་པའི་ཕྱིར་རོ། ད་རྗེ་བདག་ཉིད་ཆེན་པོས་འདི་ན་ལས། ད་ཆོས་ཅན་གྲུབ་པ་ག་རེ་འཕེན་ཟེར་ང་ཚོ་དཔྱད་པ་བྱེད་བསྡད་ཀྱི་རེད། འཕང་རྒྱུ་དངོས་པོ་དེ་འདི་ན་གསུངས་ཡོད་མ་རེད། དེ་བཅད་པའི་དངོས་པོ་ཞིག་འཕང་གི་རེད། ངེས་པར་དུ་འཕང་གི་རེད་ཟེར་རོ། འཕངས་པའི་ཕྱིར་རོ། སྒྲུབ་བྱེད་ལྷག་མ་ནི་རྒྱས་པར་རྩ་ཤེ་ཊཱིཀ་ཆེན་ལས་ཤེས་པར་བྱའོ། རྩ་ཤེ་ཊཱི་ཀ་ལས་ཤེས་པར་བྱའོ། འདི་ནི་ལུགས་འདིའི་རིགས་པ་ཕྲ་ལ་དོན་ཆེ་བ་ཅིག་ཏུ་འདུག་གོ་ཟེར་རོ། ད་ལས་ཞིག་པ་ཟེར་ན་འགྲིག་འདུག་ལས་ཀྱི་ཞིག་པ་དེ་མ་ཡིན་དགག་ཡིན་པར་ཐལ། མ་ཡིན་དགག་ཡིན། མ་ཡིན་དགག་ཡིན་ན་དེ་གི་དེ་ནས་དགག་བྱ་བཀག་ཤུལ་དུ་ཆོས་ཅན་གྲུབ་པ་འཕེན་ཡ་ཐལ། འཕེན་ཟེར་དགོས་རེད་བ། ག་རེ་འཕེན་ཟེར་ན། ད་ཁྱོད་ཚོ་ལ། རྩོད་པ་ག་བ་ལ་ཞིག་མཚན་གོ་སླེབས་འདུག་ག་བ་ལ་ཞིག་ལ། ག་རེ་ག་རེ་འཕེན་ཟེར་སོང་ན། དགག་བྱ་བཀག་རྒྱུ་དགག་བྱ་དེ་ཞིག་རྒྱུ་དངོས་པོ་དེ་རེད་བ། རེད་བ། ལས་ཞིག་པ། ལས་མེད་པ། ད་ད་གིན་ནི་ང་ཚོ། ད་འདི་གི་ང་ཚོ་ཁ་ལག་བཟོ་ས་པའི་སྣོད། རྫ་ཡི་སྣོད་ཡག་པོ་ཅིག་ད་འདི་བཅག་ཚར་རེད་ཟེར་བ། འདི་གི་མེད་པ་བཟོ་ཚར་རེད་ལ་རེད་བ། ཕུ་རྒྱག་ཚར་རེད། མེད་པ་བཟོ་ཚར་རེད། ཚོད་བཏང་གི་རོགས་ཁོ་ལ། མེད་ཟེར་དེ། དགག་པ་དགག་ཚིག་རེད་བ། དགག་བྱ་དེ་ཁོ་སྔོན་མ་ཡོད་བསྡད་པའི་ཁོ་རྫ་ཡི་སྣོད་དུ་ཆགས་སོང་བ་རེད་བ། དེ་བ་དགག་བསྡད་འདུག་བ། ད་ཡོད་མ་རེད་ཟེར་ལབ་འདུག་བ། རེད་བ། འོ་ད་དེ་གས་ནི་ག་རེ་འཕེན་གི་རེད། ད་ཁོ་དེ་ཞིག་པ་དེ་ཁོ་ནི། ག་ཡིན་ན། ཟད་པ་ཞིག་པ་ཡིན་ན། ཟད་པ་ཞིག་པ། ད་ཁོ་ཞིག་པ་དེ་རྟོགས་དུས་ཙམ་པ་ནི་ཁོ་ཞིག་རྒྱུ་ལ་བརྟེན་ནས། ཞིག་རྒྱུ་ལ་བརྟེན་ནས་ཁོ་སྐྱེ་བ་དེ་རྟོགས་དགོས་རེད་བས། ཞིག་པ་དེ། ཞིག་རྒྱུ་ལ་བརྟེན་ནས་སྐྱེ་བ་དེ་རྟོགས་ན། རེད་བ། ཞིག་རྒྱུ་ལ་བརྟེན་ནས་ཁོ་ཞིག་པ་དེ་མར་སྐྱེ་བ་དེ་རྟོགས་ན་དེ་ནི། ཁོ་དེ་དགག་བྱ་བཀག་ཤུལ་དེ་སྐྱེ་བ་འཕེན་ཟེར་ལབ་བྱས་ན་ག་རེ་བྱེད་ཀྱི་རེད། སྐྱེ་བ་འཕེན་གྱི་རེད། ཞིག་པར་བྱས་པ། ཞིག་པར་བྱས་པ་ཟེར་དུས་ཙམ་པ་ནི། ཁོ་བཅག་སོང་ལབ་དུས་ཙམ་པ་ནི་ཁོ་པའི། ཞིག་པ་དེ་ཁོ་ཕ་གི་གི། རྒྱུ་དང་རྐྱེན་གྱི་མ་ཨ་ནི། སྐྱེས་པ་འདྲ་ཅིག་གོ་བསྡད་ཀྱི་འདུག་རོ། ཞིག་པ་ཟོས་པ། ཞིག་བཅུག་པ། ཞིག་པ་ཟོས་པ། དེ་སྐྱེ་བ། ད་ཞིག་པ་ཟེར་ང་ཚོ་ཚིག་རེད་བ་ཡ། རེད་བ། མི་གི་ཅིག་བྱུང་བསྡད་ཡོད་རེད་བ། དངོས་པོ་ཅིག་བྱུང་བསྡད་ཡོད་རེད་བ། ཁོས་དེ་འདྲ་བྱས་སོང་ཟེར་ང་ཚོ་ལབ་ཀྱི་རེད་བ། མི་དེ་གིས་དེ་འདྲ་བྱས་སོང་ཟེར་ད་དེ། འོ་དེ། སྔོན་མ་དེ་ག་རེ་ཟ། སྔགས་པ་གཅིག་དང་། མཚན་ཉིད་པ་གཅིག་ཁོ་གཉིས་དེ་འདྲའི་བྱས་ནས་མཉམ་དུ་ཡར་ལམ་ཐག་རིང་པོ་ཅིག་ལ་འགྲོ་རེད་ས། ཨ་ནི་དགོང་དག་ཁོ་གཉིས་རྫ་མ་གི་སྣོད་ཅིག་ནང་ལ་ཐུག་པ་བསྐོལ་རེད་ས་མཉམ་དུ་རེད་བ། ཐུག་པ་བསྐོལ། ད་ཐུག་པ་ཉུང་ཉུང་མ་གཏོགས་ཡོད་ས་མ་རེད་བ། སྔགས་པ་དེ་ལ་ཁོ་ལ་རྐང་གླིང་ཡོད་རེད་བ། རྐང་གླིང་། ཕུ་རྐང་གླིང་འདུག་བ། རྐང་གླིང་ནག་པོ་རེད་བ་ཅིག་ཁོ་དེ་སྐེད་པ་ལ་བཏགས་གི་འདུག་བ། སྔགས་པ་དེ་ཚོ། ཁོ་གི་དེ་རྐང་གླིང་ཡར་ལེན་ནས་དེ་ནས་ཐུག་པ་དེ་འདྲ་བྱས་ནས་རྐང་གླིང་གིས་དཀྲུགས་རེད་ས། ཁ་ཡང་གོ། ང་རྣལ་འབྱོར་པ་ལ་གཙང་བཙོག་མེད་ལབ་རེད་ས། རྣལ་འབྱོར་པ་ལ་གཙང་བཙོག་མེད། གཙང་མ་དང་བཙོག་པ་གང་ཡང་མེད་ཟེར། ང་ཁོ་རོ་མཉམ་ཡིན་ལ་རོ་མཉམ། ད་ཡག་པོ་རེད་བ། རོ་མཉམ་ཡིན་ན་ད། འདི་འདྲ་བྱས་ནས་ཁོ་དཀྲུགས་འདུག་བ། ད་ཁོ་ཀུན་སློང་ཡག་ཅིག་ཡོད་མ་རེད་ཟེར་གོ། ད་གང་ཡིན་ཟེར་ན། ཐུག་པ་ཉུང་ཉུང་མེད་དུས་རྐང་གླིང་གིས་དཀྲུགས་བྱས་ན་མཚན་ཉིད་པ་དེ་གིས་མཐོང་གི་མ་རེད། རེད་བ། ཁོ་ཚོགས་ནས་གཏོང་ད་ཁོ་མ་རེད་བྱས་ནས་ཁོ་རྐང་གླིང་གིས་དཀྲུགས་ནས་ང་རྣལ་འབྱོར་པ་ལ་གཙང་བཙོག་མེད། རྐང་གླིང་པའི་དྲེག་པ་འདྲ་བོ་ཞིག་ནག་པོ་འདྲ་བོ་ཞིག་འདི་འདྲ་དཀྲུགས་རེད་བ། ཨ་ནི་མཚན་ཉིད་པ་དེ་ཁོ་ཡར་ལངས་ནས། ཁོ་ཡར་ལངས་ནས་ཨ་ནི་ཐུག་པ་ཡར་ལེན་ནས་སར་བརྒྱབ་བཞག་རེད་ཟེར་བ། ང་མཚན་ཉིད་པ་ལ་བདག་འཛིན་མེད་ལབ་ག་བྱས་ཟེར། མཚན་ཉིད་པ་ལ་བདག་འཛིན་མེད་ཟེར་ནས་ཁོ་ཐུག་པ་སར་བརྒྱབ་བཞག་རེད། ད་གཉིས་ཀར་མཐོང་ཡ་མེད་ངེས་ཟེར་བ། ད་མཚན་ཉིད་པ་གིས་ད་ཁོ་པའི་ཀུན་སློང་ཡག་པོ་མི་འདུག་ང་ལ་འཐུང་མི་བཅུག་ཡག་གི་འཆར་གཞི་རེད་ཤག་ཟེར། ད་ཁོ་མཚན་ཉིད་པ་ཁོ་འཐུང་ཐུབ་ཀྱི་ཡོད་མ་རེད། ད་ཚ་པོ་བཟོ་ཚར་བ། ད་ཁོ་ལ་མེད་པ་བཟོ་དགོས་འདུག་བསམ་ནས་དེ་ནི་མཚན་ཉིད་པ་དང་རྣལ་འབྱོར་པ་གཉིས་ཀ་འདི་འདྲ་བྱས་རེད་བ། ད་དེ་བྱས་ཙང་རྫ་མ་དེ་བཅག་རེད་བ། གཅིག་ཁོ་ཕ་གི་ཞིག་པ་དེ་མངོན་སུམ་མཐོང་བསྡད་འགྲོ་བ་ཅིག་རེད་བ། ཞིག་པ་དེ་མངོན་སུམ་མཐོང་དུས་ཁོ་ཕ་གི་འདི་གི་ཆེད་དུ་གཉེར་ནས་ཁོ་ཕ་ཁོ་ཞིག་བཅུག་པ། ཁོ་བཅག་པ་ཡིན་དུས། ཁོ་དེ་སུས་བྱས་ཟེར་ན་ཁོས་བྱས་སོང་ལབ་འགྲོ་ཆགས་ཀྱི་ཡོད་རེད་ད། འདི་སུས་བཅག་སོང་ལབ་ན་མཚན་ཉིད་པ་དེ་གིས་བཅག་སོང་ལབ་འགྲོ་ཆེ། ཁོ་འདི་ཁོས་གིས་བྱས་པ་ཁོས་གིས་བསྐྱེད་པ་དེ་ཧ་གོ་གི་ཡོད་རེད་ད། རེད་བ། དེ་བྱེད་དུས་ཞིག་པ་དེ་གི་ཞིག་རྒྱུ་ལ་བརྟེན་ནས་མ། ཞིག་པ་མཉམ་དུ་ལ་ཞིག་རྒྱུ་ལ་བརྟེན་ནས་བྱུང་བ་འགྲོ་བ་དེ་ཡོད་དེ་ཟེར་ཞོར་ད། རེད་བ། དེ་དུས་ཁོ་ཞིག་རྒྱུ་ལ་བརྟེན་ནས་སྐྱེ་བ་དེ་གོ་གི་ཡོད་དུས། དེ་ནས་སྤྱིར་བཏང་སྐྱེ་བ་དེ་འཕེན་ཟེར་ལབ་དགོས་མེད་འགྲོ། ད་དཔྱད་པ་བྱས་རེད། དཔྱད་པ་བྱས་རེད་ད། དཔྱད་པ་བྱས་རུང་། དཔྱད་པ་བྱས་རེད། ད་ང་ཚོ་འཇིག་རྟེན་གྱི་ཁོ་རང་ནང་ལ་ཚིག་གསལ་ནང་ལ་དེ་མང་པོ་ཡོད་རེད། སྤྱིར་བཏང་ཤེས་བྱ་ལས་འདོད་ཆགས་མེད་པ་དང་ཞེ་སྡང་མེད་པ་དེ་ད་མེད་ག་ཡིན་འགྲོ། ཡིན་ན་ཡང་ང་ཚོས་སོ་སོ་ཤེས་རྒྱུད་ལས་ཁོ་གཉེན་པོ་བསྒོམས་ནས་དེ་ནི་འདོད་ཆགས་མེད་པ་དང་ཞེ་སྡང་མེད་པ་དེ་དགེ་བ་ཡིན་མཁན་འདྲ་བོ་ཅིག་དངོས་པོ་ཡིན་མཁན་འདྲ་བོ་ཅིག་རེད་བ། དེ་དུས་ཁོ་འདོད་ཆགས་མེད་པའི་དགེ་རྩ་དང་ཞེ་སྡང་མེད་པའི་དགེ་རྩ་ཤེས་ཀྱི་རེད་བ། རྩ་བ་གསུམ་ཤེས་ཀྱི་རེད་བ། གཏི་མུག་མེད་པའི་དགེ་རྩ་ཤེས་ཀྱི་འདུག་ད་ཁོ་སྐྱེ་བའི་རྐྱེན་ཡོད་ཀྱང་ཁོ་རང་ཅིག་མ་སྐྱེས་ནས་ཁོ་ཤེས་རྒྱུད་ལ་མེད་ན། དེ་ཁོ་ཅིག་དགེ་བ་ཡིན་འདུག་ཟེར་ཅིག་ཁྱད་མཚར་འདུག་བ། འོ་དེ་ནང་བཞིན་ད། ང་ཚོ་རྩམ་པ་མེད་ནས་ཨ་ནི་ཟ་ཡ་མེད་ནས་བུ་ཤི་སོང་ཟེར་བ། ཆུ་མེད་ནས་ཨ་ནི་ལོ་ཉེས་སོང་། ད་ལོ་ཆར་པ་མེད་ནས་ལོ་ཉེས་སོང་། ཆར་པ་མ་བབས་ནས་ཆར་པ་མེད་ནས་ཆར་པ་དཀོན་པོ་ཞེ་པོ་འདུག་ད་ལོ་ཆར་པ་བབས་མ་སོང་། ད་ལོ་ཆར་པ་མི་འདུག་ཆར་པ་མེད་པ་ཡིན་དུས་ང་ཚོ་ཞིང་ཁ་ཚང་མ་སྐམ་སོང་། ལོ་ཉེས་སོང་། དེ་འདྲ་འདུག་བ། ད་ལོ་ཆར་པ་སྤྱིར་བཏང་ཆར་པ་བབས་རྒྱུ་ཡོད་པ་བྱས། ད་ལོ་གཅིག་ལ་ཆར་པ་མ་བབས་མ་སོང་ན་དེ་དངོས་པོ་རེད་བ། ཆར་པ་མེད་པ་དེ་དངོས་པོ་རེད་བ། ད་རྩམ་པ་ཟ་ཟ་ཟ་ནས་རྩམ་པ་རྫོགས་རེད་ད། རྩམ་པ་ཡོད་མ་རེད་རོ། རྩམ་པ་མེད་དུས་ཟ་ནས་རྫོགས་རེད་ད། ཚང་ཁུང་ནས་རྩམ་པ་ཡོད་མ་རེད། དེ་མེད་པ་དེ་དངོས་པོ་རེད། ད་དེ་མེད་པ་དེ་གིས་ཨ་ནི་ལྟོགས་ཤི་ཐེབས་ཀྱི་རེད་ད། ཟ་ཡ་རྫོགས་ནས་རེད་བ། ཨ་ནི་མི་གྲོངས་སོང་ན་དེ་གི་རྩམ་པ་མེད་ཡ་དེ་གི་རྐྱེན་བྱས་པ་རེད། ད་ང་ཚོ་མི་གི་ལེའུ་གཉིས་པ་ནང་ལ། ན་ཚ་ཡིན་ན་ཨ་ནི་དྲག་རྒྱུ་ཡོད་པས་ཁྱབ་ཟེར་ད། རེད་བ། ན་ཚ་ཡིན་ན་དྲག་རྒྱུ་ཡོད་པས་ཁྱབ་ཟེར། ཁྱབ་ཀྱི་རེད། བཅོས་རྒྱུ་ཡོད་པས་ཁྱབ་ཟེར། ད་མ་ཡིན་གསོ་རྒྱུ་ཡོད་ཕྱིར་རོ། ག་རེ། ཆོས་ཅན་རྙེད་པར་དཀའ་ཕྱིར་རམ། ཆོས་ཅན་རྙེད་པར་དཀའ་ཕྱིར་རམ། ཚེ་ཟད་ཕྱིར་ན་ཉེས་འབའ་ཞིག་ཟེར་དེ་རེད། ད་ན་ཚ་དེ་ཨ་ནི་ང་ཚོ་ད་ཁོ་བཅོས་ཐབས་མེད་ནས་ནད་པ་གྲོངས་སོང་ལབ་དུ་ལབ་ཀྱི་རེད་དེ། བཅོས་ཐབས་ཤེས་བྱ་ལ་མེད་པ་མ་རེད། ང་ཚོ་གི་སོ་སོའི་རྣམ་དཔྱོད་ཀྱིས་དེ་བཅོས་ཐབས་དེ་མ་རྙེད་པ་རེད་ཟེར་བ། མ་རྙེད་པ་དེ་ལ་རྩ་ཉིད་ནས་ཁོ་རང་རྙེད་རྒྱུ་མེད་མཁན་ཅིག་མ་རྙེད་པ་དང་རྙེད་རྒྱུ་ཡོད་ནས་མ་རྙེད་པ་གཉིས་ཡོད་རེད་བ། རེད་བ། འོ་དེ། རྙེད་རྒྱུ་ཡོད་ནས་ཁོ་ནད་བཅོས་ཡ་གི་སྨན་དང་སྨན་པ་དང་དེ་ཚོ་ཁོ་མ་རག་རེད་ཟེར་ད། དེ་འདྲ་བོ་ཞིག་འདུག་རེད་བ། སྔོན་མ་ཡིན་ན་འགོ་སྟོད་དུ་བ་ལ་ད་ཊི་བི་ན་དུས་ཙམ་པ་ནི་ཕལ་ཆེར་ཤི་གི་ཡོད་རེད་ད། ཊི་བི་གི་སྨན་ཡོད་མ་རེད། རེད་བ། ད་ཁོ་གཉིས་ཀྱི་ནད་པ་དེ་ཕར་ལོགས་ཀ་ར་ཞིག་ཕར་བཞག་ལོགས་ཀ་བཞག་ཁོ་ཁང་པ་ཆུང་ཆུང་བརྒྱབ་ཕར་ལོགས་ཀ་བཞག་ནས་ཨ་ནི། ཁ་ལག་དེ་ཚོ་ཁོ་ཐག་རིང་པོ་ནས་ཕར་བཞག་ཁོ་འཁྲིས་ལ་མ་འགྲོ་བ་བྱས་རེད་བ། ཁོ་དེ་ནས་ཡ་ཁ་ལག་ལེན་སྙིང་རྗེ་ད་དེ་འདྲ་བྱས་ད་ཁོ་ཤི་ཡ་གཏན་འཁེལ་ཚར། ཁོ་ཊི་བི་གི་འབུ་དེ་ཁོ་འཕེལ་འགྲོ་ནས་ཁོ་གློ་བ་ཟ་འགྲོ་གི་རེད་བ། གློ་བ་ཟ་དེ་འབུ་དེ་བསད་ཐུབ་ཀྱི་མ་རེད་བ། ད་ང་ཚོ་གསར་པ་སྐབས་ལ་རྒྱ་ཆུ་ཆ་གྲངས་ཡིན་ན་ཡང་ཊི་བི་ན་ནས་གྲོངས་འགྲོ་མཁན་མང་པོ་རེད། ཊི་བི་སྨན་ཡག་པོ་ཞེ་དྲག་ཡོད་མ་རེད། སྨན་ཁང་ནང་ཟླ་དགུ་དེ་འདྲ་བསྡད་དགོས་ཀྱི་འདུག་ཁབ་བརྒྱབ་ནས། ད་དེང་སང་ཊི་བི་ལ་ཁེ་བརྩི་གི་མི་འདུག་ཊི་བི་ན་ཚ་སྡུག་པ་ཁེ་རེད་མི་འདུག་རེད་བ། དེ་ལ་སོགས་པ་དེ་ལ་སོགས་པ་ད་འདི་འདྲ་བསམ་བཏང་འགྲིག་གོ། འོ་ད་བྱེད་དུས་ད་ང་ཚོ་དེ་སྨན་པ་དང་དེ་ནས་སྨན་དེ་ཚོ་ཁོ་དུས་ཐོག་ལ་མེད་ནས་ནད་པ་གྲོངས་ཀྱི་ཡོད་རེད་ད། རེད་བ། དུས་ཐོག་ལ་མེད་པ་དེ་དངོས་པོ་རང་ཆགས་བསྡད་ཀྱི་འདུག་སྤྱིར་ཡོད་ལ་དུས་ཐོག་ཡོད་དུས་དེ་ལ་མེད་པ་ཟེར་ལབ་ན་འགྲིག་ས་རེད་བས། ག་རེ་ལབ་ཧ་ཡི་གོ་མི་འདུག་སྟེ། ད་དེ་འདྲའི་ཚིག་གསལ་ནང་ལ་འཇིག་རྟེན་དང་གྲགས་པའི་དཔེ་མང་པོ་ཡོད་རེད། ད་འདི་ལ་ཨ་ནི་རིགས་པ་ཤིན་ཏུ་མཁྲེགས་པོ་ཡིན་སྟངས་ག་རེ་རེད། ཞིག་པ་དངོས་པོ་སྒྲུབ་ཡ་དེ་དོན་དག་ཆེན་པོ་ཡིན་སྟངས་ག་རེ་རེད་དེ་ཚོ་དཔྱད་པ་བྱས་ཡ་རེད། འདི་ནི་ལུགས་འདིའི་རིགས་པ་མཁྲེགས་ལ་དོན་ཆེ་བ་གཅིག་ཏུ་འདུག་གོ་གསུངས་ཡ་དེ་རེད་བ། ཞིག་པ་དངོས་པོ་སྒྲུབ་པའི་རིགས་པ་དེ་ཧ་ཅང་གི་མཁྲེགས་པོ་རེད་ཟེར་ད་དེ། དེ་ནས་དེ་ཁོ་རིགས་པ་མཁྲེགས་ན་གལ་ཆེ་ཧང་སང་གི་གལ་མི་འདུག་བ། ཡིན་ན་ཞིག་པ་དངོས་པོ་འཇོག་དགོས་ཡ་གི་གནད་འགག་ཁོ་རང་ཧ་ཅང་གི་གནད་འགག་ཆེན་པོ་རེད་ཤག་ཟེར་ཏེ། ད་ང་ཚོ་དེ་རྗེས་མ་དེ་ག་རེ་ཟ། སང་ཉིན་རེད་པས། རྩ་ཤེ་ཊཱིཀ་ཆེན་ཁེལ་དགོས་འདུག་ར། ད་དེ་འདི་ནི་མ་འདུག་ད་གིན། བསྒྲུབ་བྱ་ལྷག་མ་ནི་རྒྱས་པར་རྩ་ཤེ་ཊཱི་ཀ་ལས་ཤེས་པར་བྱའོ་ཟེར་ཏེ། ད་དེ་བཞག་དགོས་འདུག